ད་ཁ་སང་གི་འཕྲོ་དེ་ནས་མཐུད་ནས། ཨ་ནི་བདག་མེད་སྐོར་ཁ་ཐུག་སླེབས་བསྡད་ཡོད་རེད། ད་བདག་མེད་གང་ཟག་བདག་འཛིན་ཟེར་ཡས་དེ། ཨ་ནི་ནོར་འཁྲུལ་ཡིན་མེད། ད་འདི་བྱེད་དུས་ཏེས་ད་མདོར་བསྡུས་མདོར་བསྡུས་འདྲ་བྱས་ནས་འགྲོ་གི་ཡིན། ཨ་ནི་ཅི་ད་འོ་རེད། འདི་བྱེད་དུས་བདག་མེད་ཟེར་བདག་ཟེར་དེ་ལ་ཕ་གི་ཐ་སྙད་འཇུག་ས་དེ་ལ་བདག་ཟེར་དེ་བདག་པོ་རྒྱག་མཁན་གྱི་བདག་ཟེར་ནས་གོ་བ་ལེན་ཡ་གཅིག་བདག་ཟེར་དེ་རང་བཞིན་ལ་གོ་ཡ་ཅིག་འདུག་བདག་ཉིད་གཅིག་ཟེར་དུས་ངོ་བོ་གཅིག་པ་རང་བཞིན་གཅིག་རང་བཞིན་ལ་བདག་ཟེར་ནས་གོ་ཡ་གཅིག་ད་དང་པོ་བདག་པོ་གི་སྐད་ཆ་དེ་བཤད་ཡོང་དུས་ཙ་ནས་དེ་གི་ཐོག་ནས་བདག་མེད་སྐད་ཆ་བཤད་ཡོང་དུས་ད་ནང་པ་སྤྱི་ཡོངས་ཀྱི་དེ་འགྲོ་བཞག་པ་རེད། ངའི་གཟུགས་པོ་ངའི་སེམས་ཟེར་བདག་པོ་རྒྱག་མཁན་ལོགས་ཀ་ཅིག་ཡོད་མ་རེད། སྐད་ཆ་དེ་སྒང་ལ། ད་བདག་རང་བཞིན་སྒང་ལ་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་ད་ལྟ་ནང་པའི་གི་ད་གྲུབ་མཐའ་ཚད་མཐོ་ཤོས་བརྩིས་དེ་དེ་གི་ཨ་ནི་རང་བཞིན་གྱིས་ཡོད་མ་རེད་ལབ་ནས་བདག་མེད་ཟེར་དུས་དེ་འདྲ་ཅིག་གི་ཐོག་ནས་གོ་བ་ལེན་ཡ་དེ་འདྲ་ཡོང་གི་རེད། ད་འདི་བྱེད་དུས་ཙ་ནས་ཨ་ནི་ད་བདག་ཡོད་མེད་སྐད་ཆ་བཤད་ཡོང་དུས་ཙ་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཁ་སང་དང་པོ་དེ་ཁ་སང་ཤོད་ཞུས་ཡིན་ཏེ་དང་པོ་ཆོས་ལམ་སང་མ་གསུངས་གོ་ཁག་པོ་རེད་བསམ་དགོངས་བྱས། དེ་གསུང་ཡས་ག་རེ་ཟེར་ན་དཔེར་ན་བདག་མེད། ད་འདི་ནང་ལོགས་ནས་ད་གྲུབ་མཐའ་ཚད་མཐོ་བ་དེ་སྐད་ཆ་བཤད་པ་ཡིན་ན་ང་ཟེར་དེ་ག་ནི་དེ་རེད་བཙལ་ག་འགྲོ་ན། གཟུགས་པོ་འདི་ང་རེད་པས་སེམས་འདི་ང་རེད་པས་དེ་ལས་ལོགས་སུ་འདུག་པས་བཙལ་ག་འགྲོ་ན་རྙེད་ཀྱི་མ་འདུག་དེ་ལབ་དགོས་རེད་བ། དེ་ལབ་ཡས་ལ་ད་དཀའ་ལས་གང་ཡང་མི་འདུག་ཁོ་ང་རེད་པས་ང་མ་རེད་གཟུགས་པོ་ང་མ་རེད་ལབ་པའི་དཀའ་ལས་གང་ཡང་ཡོད་མ་རེད། ཡིན་ནའི་སེམས་ནང་ལ་ཚོར་བ་ཅིག་སླེབས་དགོས་རེད་བ། དེ་རེད་མི་འདུག་ཨ་ནི་ང་དེ་ག་པར་འདུག་ཟེར་ཡས་ཅིག་གིས་ཅིག་ཧོན་ཅིག་འཐོར་ནས་ང་ཟེར་མཛུབ་གུ་བཙུགས་ས་མི་འདུག་བསམ་པ་ཅིག་ང་ཚེ་ད་འཁྲུགས་ནས་མཐོང་བསྡད་མ་གཏོགས་ཚོར་སྣང་ཙམ་རེད་མ་གཏོགས་མི་འདུག་ཟེར་དེ་འདྲའི་གི་བསམ་བློ་དེ་སླེབས་ཡས་དེ་ཏོག་ཙམ་ཁག་པོ་རེད། ཏོག་ཙམ་རིག་པ་ཏོག་ཙམ་ཟུག་དེ་ངེས་ཅིག་མེད་ན་སླེབས་ཀྱི་ཡོད་མ་རེད། དཀའ་ལས་ཁག་པོ་བརྩི་ཡས་ཅིག་དེའི་རིག་པ་ཨོ་ཙམ་ཡོད་ན་བསམ་བློ་བཏང་མཁན་ཅིག་ཡིན་ན་དེ་ཙམ་དཀའ་ལས་བརྩི་གི་ཡོད་མ་རེད། ཡིན་ན་ད་བཙལ་ནས་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་ཟེར་ཚར་དུས་ཨ་ནི་ང་ཟེར་དེ་ཁྱོན་ནས་མི་འདུག་ང་བཞག་ཐུབ་ཀྱི་ཡོད་མ་རེད་ཡང་། འོ་དེ་ད་དཀའ་ངལ་ཆེ་ཤོས་རེད་ད། བཙལ་ན་མཛུབ་གུ་བཙུགས་ཡས་མེད་དེ་ངས། དངོས་པོའི་གནས་ཚུལ་ལ་ཁྱོན་ནས་མེད་དེ་ངས། ཡིན་ནའི་ཡོད་རེད་ལབ་དུས་འོ་འདི་འགལ་འདུ་ཆགས་བྱས། འདི་གཉིས་ཚོགས་འདི་བཞག་ཡས་དེ་དཀའ་ངལ་འཕྲད་འདི་གི་དཀའ་ལས་ཁག་པོ་རེད་ཟེར་སྐད་ཆ་དེ་རེད། འདི་གཉིས་ཚོགས་དེ་ཏག་ཏག་བཞག་ཐུབ་པ་ཞིག་བྱུང་པ་ཡིན་ན། ང་ཟེར་ཡས་དེ་མཛུབ་གུ་བཙུགས་ས་མི་འདུག་དངོས་གནས་དྲང་གནས་དངོས་པོའི་གནས་ཚུལ་ལ་མི་འདུག་ཟེར་བསམ་བློ་དེ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་འདོད་ཆགས་ཁོང་ཁྲོ་ང་རྒྱལ་འདི་ཚང་མ་མར་མེད་པ་ཆགས་འགྲོ་གི་རེད། འདི་དང་མཉམ་དུ་ཨ་ནི་ང་ཟེར་རྩ་བ་ཉིད་ནས་མེད་པ་ཅིག་ཕར་བསམ་བློ་འཁོར་བ་ཡིན་ན། ཨ་ནི་སེམས་ཅན་ཡོད་མ་རེད། སེམས་ཅན་སྡུག་བསྔལ་མྱོང་ཡ་ཡོད་མ་རེད་ལབ་ན་སྙིང་རྗེ་སྐྱེ་ཡ་མེད་མཁན་ཆགས་འགྲོ་རེད། བྱས་ཙང་ད་ཡང་ཡོད་རེད་ཟེར་དུས་ཨ་ནི་རང་དབང་དུ་གྲུབ་བསྡད་མཁན་ཅིག་བསམ་བློ་འཁོར་བསྡད་ཡོད་ན་ཡང་འདོད་ཆགས་ཉོན་མོངས་དེ་ཚོའི་ཚུར་སླེབས་ཡོང་གི་རེད། བྱས་ཙང་ཡོད་ཡོད་རང་བཞིན་གྱིས་མེད་བསྡད་མཁན་དེ་གཉིས་ཚོགས་ཅིག་ཏག་ཏག་ཅིག་སླེབས་ཁག་པོ་རེད་དེ་གཅིག་སླེབས་པ་ཡིན་ན་བློ་སྡུག་ཅག་དེ་གི་དེ་ཆ་ཚང་མེད་པ་ཆགས་འགྲོ་མཁན། བློ་ཡག་པོ་དེ་གི་དེ་ཏག་ཏག་ཕ་གི་གོང་ནས་གོང་དུ་འཕེལ་བསྡད་མཁན། ད་དེང་སང་འདི་ཚོའི་ལས་ནི་སྐྱབས་མགོན་རིན་པོ་ཆེ་ཡོད་རེད་ད། ཕ་གི་བདག་མེད་པ་ཚར་17་དྲན་གྱི་ཡོད་གསུང་གི་འདུག་ཉི་མ་གཅིག་ལ། བྱས་ཙང་ད་ལོ་མང་པོ་ཞིག་འདི་དྲན་པའི་དེ་གིས་ང་ཚོ་གི་ཡོངས་གྲགས་ཀྱི་ཉོན་མོངས་ཕལ་ཆེར་སྐྱེ་གི་མི་འདུག་གསུང་གི་འདུག་འདོད་ཆགས་ཁོང་ཁྲོ་ཅིག་ཡོད་རེད་བ། ད་ཉོན་མོངས་རགས་པ་ལབ་ཀྱི་རེད། ད་དེ་འདྲ་ཕལ་ཆེར་སྐྱེ་གི་མི་འདུག་ཡང་ཉོན་མོངས་འདོད་ཆགས་མ་སྐྱེས་པ་གང་ཞིག་ཅིག་ལ་ཡང་བརྩེ་བ་ནི་ད་བཤད་མ་དགོས་རེད་བ། ད་ང་ཚོ་ཚང་མས་མྱོང་བསྡད་ཡོད་རེད་བ། བརྩེ་བ་ཞེ་པོ་ཅིག་འདུག་ཤུགས་ཆེན་པོ། འདོད་ཆགས་མེད་དེ་ངས། བྱས་ཙང་མཚམས་མཚམས་ལ་ང་ཚོས་དཔེ་ཆའི་ནང་ལ་ཨ་ནི་འདོད་ཆགས་དེ་སྡུག་ཤོས་རེད་ལབ་དུས་བརྩེ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་གོ་འགྲོ་གི་འདུག་ཁ་ཤས་ཀྱིས་ཕ་མ་སྤུན་ཀྱག་ཁྱོ་ག་སྐྱེ་དམན་ནང་ཕན་ཚུན་བརྩེ་བ་བྱེད་ཀྱི་ཡོད་མ་རེད་ཟེར་ནས་གོ་འགྲོ་གི་འདུག་དེ་མ་རེད། བརྩེ་བ་དང་འདོད་ཆགས་དེ་ཧོབ་དེ་ཁ་ལ་ལྟ་ན་འདྲ་པོ་ཡིན་པ་ཅིག་ལ་ཕ་གི་གཏིང་ལ་འཛུལ་འགྲོ་ན་རྦད་འགལ་འདུ་ཏག་ཏག་ཡོད་རེད། བརྩེ་བ་དང་དེ་གཉིས་དེ། བྱས་ཙང་ད་བདག་མེད་པའི་ལྟ་བ་དེ་གི་ཐོག་ནས་འདོད་ཆགས་དེ་གི་མེད་པ་ཆགས་འགྲོ་ངེས་བྱས། བརྩེ་བ་དེ་ཞེ་པོ་ཅིག་འཕེལ་འགྲོ་ངེས་བྱས། བརྩེ་བ་དེ་ང་ཚོའི་བདེ་སྐྱིད་ཀྱི་འབྱུང་གནས་རེད། འདོད་ཆགས་དེ་སྡུག་བསྔལ་གྱི་འབྱུང་གནས་རེད། རྦད་དེ་འགལ་འདུ་ཆགས་ནས། བྱས་ཙང་ད་སྡུག་བསྔལ་གྱི་འབྱུང་གནས་དེ་མེད་པ་ཆགས། ཨ་ནི་བདེ་སྐྱིད་འབྱུང་གནས་དེ་གོང་དུ་འཕེལ་འགྲོ་ཡ་དེ་འདྲའི་གནས་སྟངས་ཅིག་ཡོད་རེད། ཡག་པོ་ཅིག་ཧ་གོ་ན། བྱས་ཙང་ད་དེ་བྱེད་དུས་ཙ་ནས་ད་ཨ་ནི་བདག་ཡོད་མེད་རང་བཞིན་ཡོད་མེད་ཨ་ནི་བདག་པོ་རྒྱག་མཁན་ལོགས་ཀ་ཅིག་ཡོད་མེད་ཟེར་ཡ་དེ་ད་དེའི་ཁ་ཐུག་སླེབས་དུས་དེ་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ཟེར་ཡིད་ཆེས་བྱེད་སྐད་ཆ་དེ་མ་རེད། སོ་སོས་རང་གིས་བརྟག་དཔྱད་བྱས་ནས་ད་ཐག་བཅད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེའི་སྐོར་ལ་ཕལ་ཆེར་དེ་གལ་ཆེན་པོ་བརྩིས་ཡིན་ཙང་ནམ་རྒྱུན་ནང་ཆོས་ངོ་སྤྲོད་བྱེད་མཁན་མང་པོ་གིས་གསུང་གི་རེད། གོ་ཚོད་ཐུབ་ཁག་པོ་རེད། བྱས་ཙང་ད་ད་ལྟ་དེ་དུས་ཚོད་ཐུང་ཐུང་མ་གཏོགས་མེད་ཡིན་ཙང་ཞུ་དྲི་ལན་ཅིག་ཏོག་ཙམ་བསྡུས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 ་ཅིག་བཤད་ཀྱི་ཡིན། དུས་ཚོད་ལྷག་སོང་ན་ལྷག་མ་དེའི་སྒང་ལ་ང་ཚོས་བདག་མེད་སྐོར་ལ་བགྲོ་གླེང་བྱེད་ཡ་བྱེད། བྱས་ཙང་ད་དེ་འདྲའི་གི་ཨ་ནི་བདག་མེད་པ་ཟེར་ཡ་དེ་ངོ་འཕྲོད་པ་བྱས་སྔོན་ལ་སྦྱངས་བྱས་གཞན་ཙམ་ཐོས་ནས་འདི་ཙམ་གྱིས་ཤུགས་འདང་གི་མ་རེད། ཐོས་པའི་རྗེས་ལ་སོ་སོའི་རང་གི་བསམ་བློ་བཏང་ནས་རེད་འདུག་རེད་མི་འདུག་བསམ་བློ་བཏང་ནས་རེད་ད་མི་འདུག་ཟེར་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་འཁོར་ཡོང་དུས་ཨ་ནི་བསམ་བྱུང་གི་མྱོང་བ་བྱས། དེ་གའི་ཁ་ཐུག་ཏོག་ཙམ་ཕན་མ་གཏོགས་རྦད་དེ་རྩ་མེད་བཟོ་ཐུབ་ཀྱི་མ་རེད། ད་དུང་དེའི་སྒང་ལ་ཨ་ནི་སྒོམ་བྱས་ཤུགས་ཆེ་རུ་ཆེ་རུ་འགྲོ་ནས་སྒོམ་བྱུང་གི་མྱོང་བ་ཟེར་ནས། ཨ་ནི་གཞི་ནས་དེ་གི་ཐོག་ནས་ཉོན་མོངས་རྩ་མེད་བཟོ་ཡས་སྐད་ཆ་ཅིག་འདུག་སེ་སླེབས་ཀྱི་ཡོད་རེད། བྱས་ཙང་ད་དེ་ག་འདྲས་རེད་ཟེར་ན། ཁ་སང་སྔས་མ་ལབ་པ་ནང་བཞིན་ཤེས་པ་ལ་རིགས་མི་འདྲ་ཚང་མ་རྩད་གཅོད་བྱས་བྱས། ཨ་ནི་དེའི་ངོ་བོ་དེ་རེད། དེའི་བྱེད་ལས་དེ་རེད། ཚང་མ་ཧ་གོ་ཚར་བའི་རྗེས་ལ་ནང་ཕན་ཚུན་གཅིག་གིས་གཅིག་ལ་མཐུན་ཕྱོགས་ག་ཚོད་འདུག་མི་མཐུན་ཕྱོགས་ག་ཚོད་འདུག་དབྱེ་བ་ཤེས་པ་བྱས། མི་མཐུན་ཕྱོགས་དེ་ཚུར་བདམས་བྱས། ཨ་ནི་དཔེར་ན་ཁོང་ཁྲོ་དང་བྱམས་བརྩེ་ཡི་བློ་མི་མཐུན་ཕྱོགས་ཆགས་ཀྱི་འདུག་བ། མི་གཅིག་ལ་ག་ཚོད་གཅིག་གི་བརྩེ་བ་དེ་ཆེ་རུ་འགྲོ་བའི་ཚོད་ཀྱིས་ཁོང་ཁྲོ་ཆུང་རུ་འགྲོ་གི་རེད་བ། ཁོང་ཁྲོ་ཆེ་རུ་འགྲོ་བའི་ཚོད་ཀྱིས་ཨ་ནི་བརྩེ་བ་ཆུང་རུ་འགྲོ་གི་རེད་བ། བྱས་ཙང་ད་ཁོང་ཁྲོ་མེད་པ་བཟོ་ཡའི་ཐབས་ཤེས་ལ་བརྩེ་བ་དེ་གོང་འཕེལ་དུ་བཏང་རེད། ཁོ་མི་མཐུན་པ་གཉིས་ང་ཚོས་སྨན་བཅོས་བྱེད་དུས་རིགས་གཅིག་དེ་བྱེད་དགོས་རེད་བ། རྫས་མི་མཐུན་པ་དེ་ཕར་བཏང་བྱས་ཨ་ནི་དེ་བྱེད་དགོས་རེད་བ། དེ་ནང་བཞིན་ད་བདག་འཛིན་ང་བདག་པོ་རྒྱག་མཁན་དེ་འདྲའི་ལོགས་ཀ་ཅིག་ཡོད་ཤག་ཤག་ངའི་གཟུགས་པོ་ངའི་སེམས་སུ་ཡོད་ཤག་ཤག་བྱས་དེའི་བསམ་བློ་དེ་མེད་པ་བཟོ་ཡ་ལ་དེ་འདྲའི་བདག་དེ་མི་འདུག་ཟེར་ཡ་གི་བསམ་བློ་དེ་ཡར་རྒྱས་བཏང་ཡ་རེད། ད་ཡར་རྒྱས་བཏང་སྟངས་དེ་བྱས་ཙང་བདག་མི་འདུག་ཟེར་ཡ་དེ་མོས་པ་བྱས་ཡིད་ཆེས་བྱས་ནས་ཨ་ནི་ཕ་གིར་བསམ་བློ་བཏང་དགོས་བྱུང་ན་བདག་ཡོད་ཟེར་བསམ་བློ་དེ་ལ་ཁ་གཏད་བཅག་ཁག་པོ་ཞེ་པོ་རེད། ག་རེ་ཟེར་ན་བདག་ཡོད་ཟེར་བསམ་བློ་དེ་དཔེ་སྐྱེ་བ་མང་པོ་ནས་གོམས་བསྡད་ཡོད་ར། ཤུགས་ཞེ་པོ་ཅིག་ཡོད་རེད། གོམས་འདྲིས་ཀྱི་ཤུགས་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཁ་གཏད་བཅག་ཐུབ་པ་དེ་ག་རེ་ཟེར་ན་བདག་མེད་པ་དེ་དངོས་ཡོད་གནས་ཚུལ་རེད་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཡིན་པ་དེ་ང་ཚོའི་རིགས་པས་ཀྱིས་དཔྱད་ན་ར་འཕྲོད་ཡ་ཡོད་རེད། བྱས་ཙང་འདི་ལ་བདེན་པ་གི་སྟོབས་ཤུགས་ཡོད་རེད། བདག་མེད་པ་ཟེར་ཡ་དེ་ལ། ཨ་ནི་བདག་ཡོད་ཟེར་ཡ་དེ་ལ་གོམས་འདྲིས་ཀྱི་སྟོབས་ཤུགས་ཡོད་རེད་ད། གཉིས་ཀ་ལ། ད་འདི་ཁ་གཏད་བཅག་ན་གོམས་འདྲིས་ག་ཚོད་ཅིག་ཡོད་པ་ཡིན་ན་བདེན་པའི་གནས་ཚུལ་གྱི་ཐོག་ནས་བདེན་པ་ཟེར་ཡ་དེ་ག་ཚོད་བྱས་པའི་ཚུལ་གྱིས་གསལ་རུ་གསལ་རུ་འགྲོ་ཡ། ད་ནམ་རྒྱུན་ང་ཚོས་གཅིག་བོད་རང་དབང་ལེན་པའི་སྐད་ཆ་དང་འདྲ་པོ་རེད། རྒྱ་མི་ལ་ད་སྟོབས་ཤུགས་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་དང་དམག་དང་མི་དང་། ད་ང་ཚོ་ལ་བདེན་པའི་སྟོབས་ཤུགས་ཡོད་ཟེར། ད་བདེན་པ་གི་གནས་ཚུལ་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད། ཡིན་ནའི་བདེན་པའི་སྟོབས་ཤུགས་ཡོད་ཟེར་བདེན་པ་ཡིན་པ་ཙམ་གྱིས་ཕན་ཐོགས་མི་འདུག་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་དེ། འདི་གསལ་འདོན་བྱེད་ཡ་ལ་ཨ་ནི་ཤེས་ཡོན་དགོས་རེད་གསུངས་བསྡད་དེ། འདི་དང་གཅིག་པ་གཅིག་རྐྱང་བྱས་ནས། བདག་མེད་པ་ཟེར་ཡ་དེ་ལ་བདེན་པའི་སྟོབས་ཤུགས་ཡོད་རེད། ཡིན་ནའི་བདག་མེད་པ་བདེན་པ་རེད་ལབ་ཡ་དེ་གིས་ཕན་གྱི་མ་རེད། ཡིན་པ་དེ་ཕ་གི་རྒྱུ་མཚན་གྱི་ཐོག་ནས་ཕ་གི་གསལ་པོ་བཟོ་དགོས། དེ་འདྲ་བྱུང་པ་ཡིན་ན་ཁོ་ག་ཚོད་གོམས་བསྡད་པ་ཡིན་ནའི་ཕ་གི་ལོ་མང་པོ་བསགས་བཞག་པའི་མུན་པ་དེ་གློག་སྤར་ཐེངས་གཅིག་ལ་མེད་པ་ཆགས་པ་ནང་བཞིན་བདག་མེད་པ་མངོན་སུམ་དུ་རྟོགས་ཡོང་དུས་ཨ་ནི་ཤུགས་ག་ཚོད་ཡོད་ནའི་མེད་པ་ཆགས་ཐུབ་པའི་ཅིག་དེ་འདྲ་གསུང་གི་ཡོད་རེད། འོ་དེ་འདྲའི་ཅིག་གིས་ད་འདི་བྱེད་དུས་ཙ་ནས། ཨ་ནི་ག་རེ་ཟེར་དགོས་རེད། ད་འདུག་སེ་ལབ་པ་ཡིན་ན་ཨ་ནི་ཁ་སང་ནས་བཤད་བསྡད་ཡ་འདི་གི་གནས་ཚུལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་བསླབ་བྱ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཉོན་མོངས་མེད་པ་བཟོ་དགོས་རེད། རེད་བ། ཨ་ནི་བདག་འཛིན་མེད་པ་བཟོ་དགོས་རེད། ང་ཟེར་ཡ་འདི་ལ་འདོད་ཆགས་འདི་མེད་པ་བཟོ་དགོས་རེད། བསླབ་བྱ་འདི་རེད་ད། ཡིན་ནའི་བསླབ་བྱ་འདི་ཨ་ནི་ག་རེ་ག་འདྲ་སེ་འདི་བྱས་པ་རེད་ཟེར་ན། འདི་མེད་པ་བཟོ་དགོས་རེད། ངའི་བཀའ་རེད་འདི་གསུང་གི་ཡོད་མ། ག་རེ་བྱས་ནས་མེད་པ་བཟོ་དགོས་རེད་ཟེར་ན། འདི་གིས་ཨ་ནི་དཀའ་ངལ་ཡོང་གི་འདུག་ཨ། ཨ་ནི་ཁ་སང་ནས་ཧྲོབ་ཙེ་ལབ་པ་ནང་བཞིན་འདོད་ཆགས་འདི་གི་གཞི་རྩ་བྱས་ནས་ཚེ་འདི་ལ་དཀའ་ངལ་སླེབས་ཡོང་གི་འདུག་ཨ། འདོད་ཆགས་འདི་གི་གཞི་རྩ་བྱས་ནས་ཨ་ནི་སྐྱེ་བ་ཕྱི་མ་སྡིག་པ་བསགས་བྱས་སྡུག་ཅག་ལེན་ཡོང་གི་འདུག་ཨ། འདོད་ཆགས་འདི་གི་གཞི་རྩ་བྱས་ནས་ཨ་ནི་སྡུག་བསྔལ་རྫོགས་རྒྱུ་མེད་དེ་སྐྱེ་བ་གཅིག་ཚར་ནས་ཡང་གཅིག་ལེན་གཅིག་ཚར་ནས་ཡོང་གི་འདུག་ཨ། འོ་བྱས་ཙང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་འདི་འདུག་སེ་རེད། འདི་གིས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ཟེར། དགོས་པ་འདི་འདི་རེད་བ། སྤང་དགོས་རེད། སྤང་དགོས་ཡ་ག་རེ་རེད་ཟེར་ན་དཀའ་ངལ་འཕྲད་ཀྱི་འདུག་དགོས་པ་འདི་བྱས། འོ་ན་སྤང་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་རེད། ག་རེ་རེད་ཟེར་ན་འདིའི་རྩ་བ་བདག་འཛིན་འདི་བློ་ཕྱིན་ཅི་ལོག་རེད་ཤག་འདི་གི་ཁ་གཏད་ཀྱི་བློ་གཞན་དག་ཅིག་སྐྱེ་ཡ་འདུག་བདག་མི་འདུག་ཟེར་ཡ་ཅིག་འདི་ཁ་གཏད་ཡིན་དུས་ཙང་ནི་བདག་མེད་པ་ཟེར་དེ་ཤུགས་ཆེ་རུ་འགྲོ་ན་བདག་ཡོད་ཤག་ཤག་བྱེད་ཡ་བསམ་བློ་འདི་རང་བཞིན་མེད་པ་ཆགས་འགྲོ། རྩ་མེད་བཟོ་ཐུབ་ཀྱི་རེད། བྱས་ཙང་བདག་འཛིན་འདི་མེད་པ་ཆགས་པ་ཡིན་ན་འདོད་ཆགས་མེད་པ་ཆགས། འདོད་ཆགས་མེད་ན་ཉོན་མོངས་གཞན་དག་དེ་ཚོ་མ་སྐྱེས། ཁ་སང་རེ་འདི་བྱས་ཚར་བ། འདི་མ་སྐྱེས་པ་ཡིན་ན་ཚེ་འདིའི་དབང་དུ་བྱས་ན་སེམས་མ་སྐྱིད་པ་ཁྱོན་ནས་ཡོང་ས་མེད་རེད། ཚེ་ཕྱི་མ་ཡིན་ན་སྐྱེ་བ་སྡུག་ཅག་ལེན་ཡས་མེད། འཁོར་བ་ལ་སྐྱེ་ཡས་མེད། འཁོར་བ་ལ་སྐྱེ་ཡས་མེད་ན་ཨ་ནི་ཤི་ཡས་མེད། ན་ཡས་མེད། བྱས་ཙང་སྡུག་བསྔལ་ཚང་མ་མེད་པ་བཟོ་ཐུབ་ཀྱི་འདུག་ཨ། འོ་དེ་རེད་ད། མེད་པ་བཟོས་ན་འདོད་ཆགས་དེ་མེད་པ་བཟོས་ན་བཟོ་ཐུབ་ཀྱི་འདུག་འདི་བཟོས་པ་ཡིན་ན་སྡུག་བསྔལ་མཐའ་དག་མེད་པ་ཆགས་འགྲོ་གི་འདུག་ད་འདི་ཐུབ་པའི་འདི་རེད་ད། འདི་བྱེད་དུས་ཐུབ་ཀྱི་རེད་ལབ་ནས་བསམ་བློ་འདི་སླེབས་ཡོང་དུས་འདོད་ཆགས་ཁྱོན་ནས་མེད་པ་བཟོས། འདི་ལ་བརྟེན་ནས་སྡུག་བསྔལ་མཐའ་དག་མེད་པ་ཆགས་ཡས་ཅིག་ཡོང་ཡས་འདུག་ཟེར་དུས་དེ་འདྲའི་མེད་པ་ཆགས་པ་འདི་ལ་ཨ་ནི་འགོག་བདེན་ཟེར་དེ་འདི་རེད་ད། ཕ་སྡུག་བསྔལ་མཐའ་དག་མ་སྤངས་པ་ཟེར་ན་མེད་པ་ཆགས་པ་དེ། དེ་བྱེད་དུས་འགོག་བདེན་སྐད་ཆ་བཤད་ཡོང་དུས་ཙ་ནས་ང་ཚོ་སྡུག་བསྔལ་མཐའ་དག་ལས་ཐར་ཐུབ་ཀྱི་རེད་ཟེར་ཡས་ཀྱི་འདི་སྐད་ཆ་འདི་བཤད་དགོས་པ་རེད། ད་འོ་ན་འདི་ཐུབ་ཀྱི་ཡོད་ན་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་དུས་ད་གཞི་ནས་ཨ་ནི་ཞིབ་ཕྲ་པོའི་ཐོག་ནས་ཨ་ནི་ཉམས་ལེན་བྱེད་སྟངས་དེ་སྐད་ཆ་བཤད་དགོས་རེད། ལམ་གྱི་བདེན་པ་ཟེར་ཡས་དེ་སྔོན་ལ་རིམ་པ་དང་པོ་འདི་རེད། གཉིས་པ་འདི་རེད། འདི་ལ་ཡིན་དུས་ད་ང་ཚོ་དེ་ནམ་རྒྱུན་སྐད་ཆ་བཤད་པ་ཡིན་ན་བསླབ་པ་གསུམ་ཟེར་ནས་སྔོན་ལ་ ཚུལ་ཁྲིམས་ཀྱི་རྣམ་གཞག་བྱས། དེ་གི་ཐོག་ནས་ཏིང་ངེ་འཛིན་སྒྲུབ་པའི་རྣམ་གཞག་བྱས། དེ་གི་ཐོག་ནས་ཤེས་རབ་ཀྱི་རྣམ་གཞག་བྱས་ནས་ཨ་ནི་བསླབ་པ་གསུམ་ཟེར་བའི་སྐད་ཆ་དེ་གི་ཐོག་ནས་བང་བསྒྲིགས་ནས་འདུག་སེ་སླེབས་ཡོང་གི་ཡོད་རེད། བྱས་ཙང་དེ་བྱེད་དུས་ཙང་ནས་དེའི་འགྲོ་སྟངས་དེ་བདེན་བཞི་ཙམ་མ་ཡིན་པ་ང་རང་ཚོ་ནམ་ཞག་རྒྱུན་དུ་ནས་མི་ཚེའི་ནང་ལོགས་ལ་ག་བ་ཡིན་ནའི་འཁྱེར་ཆོག་ཡ་ཅིག་རེད། སྔོན་ལ་སོ་སོའི་དོན་དག་ཅིག་སྒྲུབ་དགོས་ཀྱི་འདུག་ན་དེ་གི་ཕན་ཐོགས་ག་རེ་འདུག་འཕྲལ་དུ་ག་རེ་ཕན་གྱི་འདུག་ཕུགས་ལ་ག་རེ་ཕན་གྱི་འདུག་དེ་ཞིབ་འཇུག་ཡག་པོ་བྱས། ཨ་ནི་ཕན་གྱི་ཡོད་པ་གཏན་འཁེལ་ཚར་སོང་ན་འདི་སོ་སོ་ལ་དགོས་ཡ་ཆགས་རོགས། དགོས་ཀྱི་འདུག་ཟེར་ཡ་དེ་ཆགས་རོགས། ད་གིན་ཡིན་ན་ཉོན་མོངས་སྤང་དགོས་རེད་ཟེར་བ་ནང་བཞིན། ཨ་ནི་དགོས་ཀྱི་ཡོད་པ་ཡིན་ན་ཡང་སྒྲུབ་ཐུབ་ཡ་མེད་མཁན་ཅིག་ཡིན་ན་ཨ་ནི་དཀའ་ལས་ཁག་རོགས་རེད་བ། བྱས་ཙང་འདི་སྒྲུབ་ཐུབ་ཡས་ཀྱི་ནུས་པ་སྒྲུབ་ཐུབ་ཡས་ཅིག་འདུག་མི་འདུག་གཉིས་པ་འདི་ལ་འདི་ཞིབ་འཇུག་བྱས། ད་དགོས་ཀྱི་ཡོད་པ་དང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན་ཨ་སྒྲུབ་པར་ཤོག་ལབ་ཡ་དེ་ཡོང་མ་རེད། ད་ཁོ་རིམ་པ་འཆར་གཞི། སྔོན་ལ་ག་རེ་བྱེད་དགོས་འདུག་གཞུག་ལ་ག་རེ་བྱེད་དགོས་འདུག་འདི་ལ་འགལ་རྐྱེན་ག་རེ་ཡོང་དགོས་འདུག་འདི་ག་འདྲས་བཀག་དགོས་འདུག་རིམ་པ་བཞིན་དུ་ལག་ལེན་བསྟར་ནས་འགྲོ་ཡ་རེད། དེ་འདི་ཚང་མ་ལ་སྦྱར་ཡ་རེད། ག་རེ་ཟ་གནས་སྟངས་ཚང་མ་ལ། འོ་དེ་འདྲས་བྱེད་དུས་ཙ་ནས། འདི་བྱེད་སྟངས་ད་དངོས་གཞི་ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་ལ་ཨ་ནི་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཨ་ནི་ཤེས་རབ་ཟེར་ལབ་དགོས་རེད། ཚུལ་ཁྲིམས་ཟེར་ཡ་དེ་ང་ཚོའི་ཁྲིམས་ཀྱི་ཚོད་དེ་རེད། ཨ་ནི་ཁྲིམས་ཟེར་ཡ་དེ་ལས་100%ཚང་མ་ལ་གཅིག་གྱུར་ཡོད་མ་རེད། ཐར་པ་ཐོབ་ཡའི་ཆེད་དུ་སྐད་ཆ་ཡིན་ན་ཁྲིམས་ལོགས་ཀ་ཅིག་ཡོད་རེད། ལོགས་ཀ་ཡོད་རེད། སངས་རྒྱས་གོ་འཕང་སྒྲུབ་ཡའི་སྐད་ཆ་བཤད་ཡོང་དུས་ཨ་ནི་ཁྲིམས་ལོགས་ཀ་ཡོད་རེད། ཚེ་གཅིག་ལ་སངས་རྒྱས་སྒྲུབ་ཀྱི་ཡིན་ཟེར་དུས་ཁྲིམས་ལོགས་ཀ་ཡོད་རེད། ཟེར་འདི་ག་རེ་ཟེར་ན་ཁྲིམས་ཟེར་ཡ་དེ་སངས་རྒྱས་ཀྱིས་ཨ་ནི་འདི་བྱེད་དགོས་རེད་ཟེར་བཀའ་བཏང་ཡའི་སྐད་ཆ་དེ་མིན་པ་བྱས། སོ་སོའི་དམིགས་ཡུལ་ཅིག་བཞག་ཡོད་རེད། དམིགས་ཡུལ་འདི་ལ་སྒྲུབ་ཡས་ལ་ཨ་ནི་ག་རེ་ག་རེ་གི་འགལ་རྐྱེན་བྱེད་ཀྱི་འདུག་དེ་གས་དེ་མ་བྱེད་ཟེར་ཡ་ཅིག་ཨ་ནི་མཐུན་རྐྱེན་ག་རེ་དགོས་ཀྱི་འདུག་འདི་བྱེད་ཟེར་ཡ་ཅིག་འདི་ང་རང་ཚོ་འདི་རེད་བ། ང་ཚོ་བོད་པ་ཡིན་ན་ད་བོད་པའི་རང་དབང་དགོས་ཀྱི་འདུག་ཟེར་ཡ་དེ་དམིགས་ཡུལ་རེད་བ། རང་དབང་ཡོང་ཡ་ལ་དེ་འདྲ་དེ་འདྲ་བྱས་ན་གནོད་ཀྱི་འདུག་འདི་བྱེད་རྒྱུ་ཡོད་མ་རེད་ཟེར་སྐད་ཆ་ཅིག་སླེབས་ཀྱི་འདུག་འོ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་བྱས་ན་ཕན་གྱི་རེད་ཟེར་བྱེད་དགོས་རེད་ཟེར་སྐད་ཆ་ཅིག་སླེབས་ཀྱི་འདུག་འོ་དེ་ཁྲིམས་ལོགས་ཀ་རེད། ཁོ་རང་འདི་ཁོ་རང་ཁྲིམས་ཤིག་འདུག་འོ་འདི་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དམིགས་ཡུལ་དེ་དགོས་ཀྱི་མི་འདུག་ན་ཁྲིམས་དེ་འཁྱེར་དགོས་ཡ་གང་ཡང་མེད་རེད་ད། བྱས་ཙང་ད་འདི་ངོ་འཕྲོད་ནས་རེད་བ། ཕ་གི་དེ་འདྲའི་གི་གནས་སྟངས་དེ་དམིགས་ཡུལ་དེ་སོ་སོ་གི་དོན་གཉེར་ཅིག་སྐྱེས། འདི་ལ་ཨ་ནི་ཁྲིམས་འདི་གི་ཕན་གྱི་ཡོད་པ་དེ་ངོ་ཅིག་ཤེས་ནས་ཨ་ནི་ཁྲིམས་འདི་འཁྱེར་འོང་ན་ཨ་ནི་དཔེ་མི་སྲིད་སྤྲོ་སྣང་ཡོད་རེད་ཁྲིམས་འདི་སྲུང་ཡས་ལ། འདི་ངོ་མ་འཕྲོད་པ་བྱས་ཨ་ནི་སྡོམ་པ་ཞུས་བྱས་ཨ་ནི་ཁྲིམས་སྲུང་ཡོང་དུས་མཚམས་མཚམས་ལ་ཨ་ནི་བཙན་དབང་བཏང་རྒྱུ་འདྲ་བོ་ཆགས་རོགས་བྱེད་ཀྱི་རེད། སྤུ་སུ་དོག་ནས་ཁོ་སོ་སོའི་དམིགས་ཡུལ་འདི་ཏག་ཏག་ཅིག་ངོ་འཕྲོད་ཀྱི་ཡོད་མ་རེད། འདི་སྲུང་བའི་ཕན་ཐོགས་འདི་འོ་དེ་འདྲ་རེད་ཤག་དེ་བྱེད་དུས་ཙང་ནས་ཨ་ནི་དེ་འདྲའི་གི་ཐོག་ནས་ད་སྡུག་བསྔལ་སེལ་བ་ཡིན་ན་ཐར་པ་ལབ་ཀྱི་རེད་བ། ད་མིང་འདི་ལ་འགོག་བདེན་ལབ་ཀྱི་རེད་བ། ཨ་ནི་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ནམ་ཞག་རྒྱུན་དུ་ང་ཚོས་བྱེད་བསྡད་ཡས་ཀྱི་ཐོག་ནས་བདེ་སྐྱིད་སྒྲུབ་ཡས་དེ་ཡང་དག་པའི་བདེ་སྐྱིད་རེད་མི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་ག་ས་སྔོན་ལ་འདི་ལབ་ན་འགྲིག་གི་འདུག་ང་ཚོས་བྱེད་བཞག་རྒྱུ་དེ་སྡུག་བསྔལ་ཚང་མ་མེད་པ་བཟོ་གི་མི་འདུག་ང་ཚོས་བྱེད་ཡའི་ཐབས་ལམ་འདི་སྡུག་བསྔལ་གཅིག་མེད་པ་བཟོས་ཡང་གཞན་དག་ཅིག་སླེབས་ཡོང་གི་རེད། ཡང་འདི་མེད་པ་བཟོས་ཡང་གཞན་དག་ཅིག་སླེབས་བསྡད་ཡོད་རེད། བྱས་ཙང་སྡུག་བསྔལ་ཚང་མ་བཀག་ཡ་གི་ཐབས་ལམ་རེད་མི་འདུག་ང་ཚོས་བྱེད་བསྡད་ཡ་དེ་སྡུག་བསྔལ་སྣ་ཁ་གཅིག་བཀག་ཡ་གི་ཐབས་ལམ་འདི་རེད་ཤག་ཟེར་གྱི་ཡོད་རེད། ད་ལྟ་ཨ་ནི་དེ་འདྲའི་གི་ཐོག་ནས་ཐབས་ལམ་ཅིག་འཚོལ་བ་ཡིན་ན་སྡུག་བསྔལ་ཚང་མ་བཀག་ཡ་རེད། རྩ་བ་དེ་རྩད་བཅད་ནས་མེད་པ་བཟོས་ཡོད་རེད་བ། ཡང་གཅིག་འདི་ག་རེ་ཟེར་ན་ང་ཚོས་ཀྱི་བྱེད་བཞག་ཡའི་ཐབས་ལམ་འདི་ལ་བརྟེན་ནས་ཐོབ་པའི་བདེ་སྐྱིད་འདི་བདེ་བ་ཙམ་རེད་མ་གཏོགས་ཞི་བདེ་མ་རེད། ཞི་བདེ་ཕར་བཞག་ནས་འདི་གི་ད་དུང་སེམས་འཁྲུག་གི་འདུག་བ། མཚམས་མཚམས་ལ། འདི་ལ་བརྟེན་ནས་ཉོན་མོངས་སྐྱེ་གི་འདུག་བ། ཉོན་མོངས་དྲན་ཡོང་གི་འདུག་བ། འདོད་ཆགས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་ང་རྒྱལ་སྐྱེ་གི་འདུག་ཨ་ནི་ཉོན་མོངས་མང་པོ་སྐྱེ། འདི་ཡང་འདི་གི་དཀའ་ངལ་གཞན་དག་ཅིག་དྲན་ཡོང་གི་འདུག་བ། ཐབས་ལམ་ད་ལྟ་འདི་གི་ཐོག་ནས་འགྲོ་བཞག་རྒྱུ་འདི་བདེ་བ་ཡིན་པ་མ་ཟད་ཞི་བདེ་རེད་བསྡད་ཡོད་རེད། འདི་སྐད་ཆ་བཤད་དགོས་རེད། ད་འདི་ནང་བཞིན་གཅིག་གི་ཡང་གཅིག་འདི་ག་རེ་རེད་ཟེར་ན། ང་ཚོས་བྱེད་བཞག་ཡ་འདི་ཨ་ནི་ཐབས་ལམ་འདི་རྫོགས་ཡ་མེད་མཁན་བྱེད་དགོས་འདུག་སྐྱེས་ནས་བཟུང་སྟེ་བདེ་སྐྱིད་སྒྲུབ་ཡ་དང་སྡུག་བསྔལ་སེལ་ཐབས་ལམ་བྱེད་བྱེད་ཁ་རེད། མ་ཤི་བར་དུ་ཐབས་ལམ་འདི་རྒྱུ་འདི་གྲུབ་ནས་འགྲོ་དགོས་རེད་ད། ཁོ་གཅིག་བྱེད་ཡང་གཅིག་བྱེད་རྫོགས་ཡ་ཁྱོན་ནས་མི་འདུག་ཨ། སྐྱེ་བ་ཐོག་མ་མེད་པ་ནས་བྱས་རེད། ད་ལྟ་འདི་དཀའ་ལས་གཅིག་བརྒྱབ་ན། གཅིག་ཐོབ་ཚར་སོང་ན་དེ་ནས་ཨ་ནི་འབད་བརྩོན་བྱེད་དགོས་ཡ་མེད་རེད། ཁོ་བདེ་སྐྱིད་དེ་ཁོ་ཡོད་ཡོད་ག་གཏན་དུ་གཏན་དུ་གནས་བསྡད་དགོས་རེད། ང་ཚོས་བྱེད་བཞག་ཡའི་བདེ་སྐྱིད་དེ་གཏན་དུ་གནས་ཐུབ་དགོས་པ་མ་རེད། འོ་དེ་འདྲའི་གི་དབྱེ་བ་མང་པོ་གསུངས་རེད། ད་ཕལ་ཆེར་ལམ་བདེན་འགོག་བདེན་ད་རོབ་ཙམ་ཅིག་ཆགས་སོང་། ད་དེ་འདྲའི་གི་གནས་སྟངས་དེ་ད་ཨ་ལས་ལམ་སང་ད་ངོ་འཕྲོད་ཡ་ཡོད་མ་རེད། ཞིབ་འཇུག་བྱས་ན་གསལ་རུ་གསལ་རུ་ད་འགྲོ་ཐག་ཆོད་རེད་ཤག་བྱས་ཙང་ཕ་གི་ཨ་དུས་ཆེན་འགྲིག་གི་འདུག་དེ་བྱས། དེ་འདྲའི་གནས་སྟངས་དེ་ཤེས་པའི་རྗེས་ལ་ཨ་ནི་གཞི་ནས་དེ་འདྲའི་གི་བདེ་སྐྱིད་ཅིག་གྲུབ་ཡས་འདུག་ཟེར་ཡིད་ཆེས་ཅིག་སླེབས། དེ་འདྲའི་ཅིག་སླེབས་ཡོང་དུས་ད་དེ་ལ་རིགས་གཉིས་རེད། གཅིག་གིས་ང་བདེ་སྐྱིད་དེ་གྲུབ་དགོས་ཀྱི་འདུག་ཟེར་བ། ཟེར་ནས་ཨ་ནི་བདེ་སྐྱིད་དེ་ཐོབ་སོང་ན་ཨ་ནི་ད་གནས་སྐབས་རིང་ལ་སྐྱིད་པོ་བྱས་ནས་ད་ད་གར་བདེ་སྐྱིད་ད་གར་གནས་དེ་རིགས་གཅིག་ད་རིགས་གཅིག་དེ་གིས་དེ་འདྲའི་གི་བདེ་སྐྱིད་ཅིག་གྲུབ་ཡས་ཡོད་པ་ཡིན་ན། ང་གཅིག་པུ་ལ་འདི་ཐོབ་པས་ཕན་གྱི་མི་འདུག་ ད་སེམས་ཅན་ཚང་མ་ལོ་ལ་ངའི་གཉེན་ཉེ་ཚན་སེམས་ཅན་ཚང་མ་ལོ་ལ་བདེ་སྐྱིད་དེ་སྒྲུབ་དགོས་ཀྱི་འདུག་བསམ་བློ་འདི་འཁྱེར་ནས་འགྲོ་དུས་ཨ་ནི་ཐེག་ཆེན་གྱི་སྐད་ཆ་འདི་སླེབས་འོང་རེད། བསམ་བློ་འདི། བདེ་སྐྱིད་སྒྲུབ་སྟངས་བདེ་སྐྱིད་འདི་ངོས་འཛིན་བྱེད་ཡ་གཅིག་པ་ཡིན་ན་ཡང་བསམ་བློ་འདི་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་བློ་བཏང་ཡ་དང་སོ་སོ་གཅིག་པུའི་ཆེད་དུ་བསམ་བློ་བཏང་ཡ་ཅིག་འོ་དེ་བྱས་ནས་ཨ་ནི་ཐེག་དམན་དང་ཐེག་ཆེན་ཟེར་སྐད་ཆ་འདི་འདུག་སེ་སླེབས་འོང་རེད། ཕན་སེམས་རྒྱ་ཆེ་ཆུང་གི་ཐོག་ནས། བྱས་ཙང་དེ་འདྲའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་ཕ་གི་དེ་ཕོ་བྲང་ནས་སྤུ་གུ་དང་སྐྱེ་དམན་དང་ཚང་མ་གཡུགས་ནས་འགྲོ་ཡ་དེ། ཨ་ནི་ཁོ་རང་གི་ཆེད་དུ་མ་རེད། སྐྱེ་དམན་གྱི་ཆེད་དུ་རེད། སྤུ་གུ་གི་ཆེད་དུ་རེད། ཕ་མའི་ཆེད་དུ་རེད། བྱས་ཙང་དེ་ཨ་ནི་བརྩེ་བ་མི་འདུག་ལབ་ན་འགྲིག་གི་མ་རེད། བརྩེ་བ་ཡོད་ཙང་འགྲོ་བ་རེད། ད་ཉན་ཐོས་འདྲ་བོ་ཡིན་ན། ཨ་ནི་དེ་བརྩེ་བ་མེད་མཁན་འདྲ་བོ་རེད་ད། ཡིན་ནའི་ཉན་ཐར་པ་དེ་ཐོབ་ཚར་ན། ཨ་ནི་ཁྱད་པར་ཅིག་ག་རེ་ཡོད་རེད་ཟེར་ན། འོ་དེ་ནས་བཟུང་སྟེ་ཨ་ནི་གཞན་ལ་གནོད་སྐྱེལ་དེ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཡིན་ན་ཐར་པ་མ་ཐོབ་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པའི་གནས་ཚུལ་དེ་དངོས་གནས་ཡིན་ན། ད་ལྟ་པཱ་ལགས་ཨ་མ་ལགས་ངའི་སྤུ་གུ་ལབ་ནས་ངའི་གྲོགས་པོ་ལབ་ནས་བརྩེ་བ་ཞེ་པོ་བྱས་སྐྱེ་བ་གཅིག་བརྗེ་པོ་ལོག་ཚར་དུས་ཡང་སྐྱེ་བ་རྗེས་མ་དེ་ལ་ཨ་སྤྲང་པོ་དེ་ལབ་ནས་ཨ་ནི་ཁོ་ལ་གནོད་སྐྱེལ་གང་ཐུབ་བྱས། ཁོ་རྫོགས་ཡ་མེད་མཁན་ཅིག་གི་ཐོག་ནས་གནོད་སྐྱེལ་ཡོང་གི་རེད་བ། ད་གཞན་དག་ལ་སོ་སོའི་གཉེན་ཉེ་ཚན་དེ་ཚོ་ལ། ད་ཐར་པ་ཐོབ་ཚར་དུས་ཕན་ཐོགས་མ་བྱས་པ་ཡིན་ནའི་གཞན་ལ་གནོད་སྐྱེལ་དེ་མཚམས་ཆད་འགྲོ་རེད། ད་འདི་སྒང་ལ་ཨ་ནི་ཐེག་ཆེན་སྐད་ཆ་བཤད་ཡོང་དུས་ཨ་ནི་སངས་རྒྱས་སྐད་ཆ་དེ་བཤད་ཡོང་དུས་ཨ་ནི་རྒྱུན་མ་ཆད་པ་བྱས་ནས་སེམས་ཅན་ལ་ཕན་ཐོགས་བྱེད་ཡ་སྐད་ཆ་དེ་སླེབས་ཡོང་གི་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ཨ་ནི་དཔེར་ན་དེ་འདྲ་ཡོད་རེད་བ། ཁ་ཤས་ཨ་རི་ལ་འགྲོ་གི་ཡོད་རེད། ང་ཚོ་བོད་པ་ཁ་ཤས། ཨ་ནི་ཕ་མ་དེ་བཞག་བཞག་གི་ཡོད་རེད། ཁ་ཤས་སྐྱེ་དམན་དེ་བཞག་གི་ཡོད་རེད། ཁ་ཤས་སྤུ་གུ་དེ་བཞག་ནས་འགྲོ་གི་ཡོད་རེད། ད་དེ་གས་དེ་མ་རབས་མ་རབས་རེད་ཤག་ལབ་ཐུབ་ཡ་མི་འདུག་མ་རབས་ཡོད་རེད། ཕར་འགྲོ་ཚར་བ་དང་ཨ་ནི་ཆང་ས་གཞན་དག་བརྒྱབ། ཨ་ནི་ཕ་མ་མིག་ཁོ་རང་མ་ལྟ་བ་བྱས་དེ་ཚོ་མ་རབས་རེད་བ་ད། དེ་མ་ཡིན་པ་ཨ་ནི་ཕ་གིར་འགྲོ་དཀའ་ལས་བརྒྱབ། ཁོ་རང་འགྲོ་དགོས་ཡ་གི་དམིགས་ཡུལ་ཁོ་རང་དེ་ཚུར་སོ་སོའི་ཕ་མ་སྤུན་ཀྱག་ནང་མི་ཨ་ནི་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་འགྲོ་བསྡད་མཁན་རིགས་ཅིག་འདུག་འགྲོ་སྟངས་ལ་གཉིས་འདུག་འོ་དེ་ནང་བཞིན་ཨ་ནི་ཕ་གི་ནང་མི་ཚང་མ་བཞག་བྱས་བཅོམ་ལྡན་འདས་ནང་བཞིན་ཡིན་ན་དཔེ་དེ་ཕེབས་རེད་བ། ཤིང་ནགས་དཀྱིལ་ལ། འོ་དེ་འགྲོ་སྟངས་དེ་ལ་གཉིས་ཡོད་རེད། ང་ཐར་པ་ཐོབ་དགོས་འདུག་དེ་ཙམ་གྱི་ཆ་ནས་འགྲོ་མཁན་གཅིག་ཨ་ནི་ང་ཚོས་རྩིས་བཏང་ན་ད་ཡག་པོ་རེད་དེ། ཡང་བསམ་བློ་བཏང་སྟངས་གཞན་དག་ད་ཏོག་ཙམ་མ་རབས་འདྲ་བོ་ཆགས་རོགས་བྱེད་ཀྱི་འདུག་དེ་མ་ཡིན་པ་བྱས་ཨ་ནི་ཐེག་ཆེན་གྱི་དུས་སུ་དཔེ་དེ་ཁོ་རང་གཞན་གྱི་ཆེད་དུ་སོ་སོའི་ཕ་མ་སྤུན་ཀྱག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་ཨ་ནི་དཀའ་ལས་རྒྱག་མཁན་རིགས་གཅིག་ཆགས་པའི་ནང་ལོགས་ནས་བཅོམ་ལྡན་འདས་དེ་འོ་དེ་འདྲ་ཆགས་བསྡད། ཆགས་པ་མ་ཟད་ཚུར་ཕེབས་ནས་པཱ་ལགས་དང་ཨ་ཁུ་དང་ཤཱཀྱའི་ནང་གི་ལོགས་ལ་ཧ་ལམ་ཅིག་མི་རེ་ཟུང་མ་གཏོགས་ཆོས་ཀྱི་དེ་ཐར་པ་སྟོང་པ་ཉིད་མ་རྟོགས་མཁན་མི་རེ་ཟུང་མ་གཏོགས་མཐོང་ཡ་མེད་པའི་སྐད་ཆ་རེད། ཆ་ཚང་ལོ་ཕ་གི་ཆོས་ཀྱིས་ཁྱབ་པ་བཟོས་ཡོད་རེད། ད་ཨ་མ་ལགས་བཞུགས་ཡོད་མ་རེད་དེ། ད་དུང་ལྷ་ཡུལ་ལ་ཕེབས་བྱས་ཨ་ནི་ཨ་མ་རྩ་ལ་ཆོས་བཤད་བྱེད་དུས་ད་བཀའ་དྲིན་དངོས་གནས་གསབ་མཁན་འདི་ད་སྟོན་པ་བཅོམ་ལྡན་འདས་ཆགས་བསྡད་ཡོད་རེད། ཕ་མ་ལ་རེད་བ། བརྩེ་བ་དངོས་གནས་ཡང་དག་པའི་བརྩེ་བ་བྱེད་ཐུབ་མཁན་འདི་འོ་དེ་འདྲ་འདྲ་ཅིག་རེད། ད་ང་ཚོ་དུས་ཚོད་ག་ཚོད་ཡོད་པ་དེ་ཆ་ཚང་དེ་བདག་མེད་སྐོར་ལ་སྐད་ཆ་བཤད་ན། བྱས་ཙང་ད་བདག་མེད་སྐོར་ལ་སྐད་ཆ་བཤད་ཡོང་དུས་ཙ་ནས་ང་ངེད་ཀྱི་ཟེར་ཡས་དེ་ང་ཚོའི་ཚོར་སྣང་ཙམ་རེད། ཨ་ལེ་ངས་ལ་ད་གིན་ལབ་ཡས་ལབ་ཚར་བ། མེད་ལབ་པའི་སྐད་ཆ་མ་རེད་ད་ཟེར་ཡས་དེ་ལབ་ད་ལབ་ཚར་རེད་ད། བྱས་ཙང་ཚོར་སྣང་ཙམ་རེད་ཟེར་སྐད་ཆ་དེ་ག་རེ་རེད་ཟེར་ན། དཔེར་ན་དེ་འདྲ་ཡོད་རེད། མི་ཁ་ཤས་ཅིག་གིས་བརྟག་དཔྱད་བྱས་པ་རེད། ཨ་ནི་ལམ་ཁ་སྒང་ལ་འདི་བྱས། ཨ་ནི་ག་རེ་ཟེར་དགོས་རེད། ཀོཊ་རྫིག་པོ་འདྲ་བོ་ཞིག་ཕ་གིར་བཞག་ཨ་ནི་འདི་སྒང་ལ་འདི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་འདི་རེད། ཀོཊ་འདི། ཨ་ནི་འདི་ལབ་བྱས་ཨ་ནི་མི་ཡོང་མཁན་ཡོད་ན་འདི་གོན་བཅུག་གོ། ཨ་ནི་གོན་ཚར་བ་དང་མི་འདི་གིས་ཀོཊ་འདི་གོན་ལྟ་གི་རེད་བ། ག་འདྲས་འདུག་ཟེར། ཡག་པོ་འདུག་ལམ་སང་འདི་ཀོཊ་འདི་མི་སྐད་གྲགས་ཆེན་པོ་སུ་གི་རེད་ཟེར་ན། ཨ་ནི་ཧི་ཊི་ལར་གི་རེད་ཟེར་མཁན་བཟོ་འདྲ་བོ་དང་། ཨ་རིའི་ནང་ལོགས་ལ་མི་སྡུག་ཅག་དེ་འདྲ་ཡོད་ས་རེད་བ། སྐད་གྲགས་ཆེན་པོ་དེ་འདི་གི་རེད་ལབ་དུས་ཁ་ཤས་མགྱོགས་མགྱོགས་ཕུད་ཀྱི་ཡོད་རེད། ཁ་ཤས་མ་སྐྱིད་པའི་ཚོར་སྣང་རྣམ་འགྱུར་དེ་ལམ་སང་ཐོན་གྱི་ཡོད་རེད། ད་ཡང་ཀོཊ་ད་ག་རང་རེད། ཀོཊ་གཅིག་པ་གཅིག་རྐྱང་རེད། ཡང་མི་སྐད་གྲགས་ཆེན་པོ་རེད་ཟེར། ཨ་ནི་དེ་ནས་མར་ཚུར་མི་དེ་ནས་སླེབས་ཡོང་དུས་ཙ་ནས་ཨ་ནི་གོན་བཅུག་གོན་ཚར་བ་དང་དེ་ཨོ་བྷ་མ་གི་ཕྱིས་སུ་ཡིན་ས་རེད་བ། བརྟག་དཔྱད་བྱེད་ཡ་དེ་ཨོ་བྷ་མ་གི་རེད་ཟེར་བཟོ་འདྲ་བོ་དང་། ཨ་ནི་ད་ལྟ་འཛམ་གླིང་ནང་དེ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་འདུག་ག་རེ་ཟེར། ཨ་ནི་ཨོ་ཁོ་གི་རེད་ལབ་དུས། ཅིག་ལམ་སང་ཁོ་རྣམ་འགྱུར་ཁོ་རང་འགྱུར་འགྲོ་བ། ག་རེ་འདུག་ལབ་དུས་སྤོབས་པ་འདྲ་ཞིག་སླེབས་ཀྱི་འདུག་ཟེར། བྱས་ཙང་ཀོཊ་གཅིག་པ་གཅིག་རྐྱང་རེད་བ། ད་འདི་བསམ་བློ་གི་ཨ་ནི་ཨན་སི་ཐན་གི་རེད། ཨོ་བྷ་མ་གི་རེད་ཟེར་དུས་ལམ་སང་ཅིག་སྤོབས་པ་ཅིག་སླེབས་ཀྱི་བ། མི་སྡུག་ཅག་འདི་གི་རེད་ཟེར་དུས་ལམ་སང་ཅིག་གི་སེམས་ནང་ལོགས་ལ་འདི་སླེབས་ཀྱི་བ། ཡང་དེ་མ་ཡིན་པ་དངོས་གནས་རང་མི་ན་ཚ་སྡུག་ཅག་འགོས་མཁན་འདི་འདྲ་གི་རེད་ལབ་ན་ད་ཁག་ཏོག་ཙམ་མི་འདུག་རྒྱུ་མཚན་ཏོག་ཙམ་འདུག་དུག་ལོག་གྱོན་ནས་ན་ཚ་འགོས་ཀྱི་རེད་ལབ་ན་ཡང་དེ་ད་རྒྱུ་མཚན་ཏོག་ཙམ་འདུག་དེ་འདྲའི་སྐད་ཆ་མ་རེད་བ། བྱས་ཙང་འདི་ཁོ་རང་ཚོར་སྣང་གིས་བཟོས་བཞག་གི་འདུག་བྱས་ཙང་དངོས་གནས་བྱས་ན་ཀོཊ་གཅིག་པ་གཅིག་རྐྱང་རེད། དེ་ནང་བཞིན་གཅིག་གིས་ཕ་གིའི་ཕུང་པོ་མང་པོ་འདུག་ད་དེ་འདི་ནང་ལོགས་ལ་ཡིན་ན་ཕུང་པོ་མང་པོ་ཞེ་པོ་ཅིག་འདུག་དེ་ཞིབ་ཚགས་རུ་འགྲོ་ན་ས་ཁམས་ཆུའི་ཁམས་མེའི་ཁམས་རླུང་གི་ཁམས་ཚང་མ་གཅིག་པ་གཅིག་རྐྱང་རེད། མི་འདྲ་བ་ཡོད་མ་རེད། གཞི་རྩའི་ཆ་ནས། ད་ ད་དུང་ཕྲ་རུ་འགྲོ་ན་རྡུལ་ཕྲན་ཕྲ་མོ་སྒང་སླེབས་ཀྱི་རེད་བ། ཚན་རིག་ཡིན་ན་རེད་བ། རྡུལ་ཕྲན་ཕྲ་མོ་སྒང་སླེབས་ན་གཅིག་པ་གཅིག་རྐྱང་རེད་བ། དེ་ཡོད་རྒྱུ་དང་དེ་ཚོ་རགས་པ་ཐོག་ནས་བཤད་པ་ཡིན་ནའི་ཁྲག་group B་A་ཁྱད་པར་ཡོད་ན་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་བ། ཚང་མ་ཁྲག་གཅིག་པ་རེད། ཤ་གཅིག་པ་རེད། རུས་ཁོག་གཅིག་པ་རེད། ཤེས་པ་གཅིག་པ་རེད། ཡིན་ནའི་འདི་ངེད་ཀྱི་རེད་ཟེར་དུས་ཨ་ནི་དཔེ་ཞེ་པོ་ཞིག་འདི་ཡོད་ད་རྩ་ཆེན་པོ། འདི་ངེད་ཀྱི་མ་རེད་ཟེར་དུས་ཨ་ནི་འདི་ལ་དོ་སྣང་སྤྲད་ཀྱི་མི་འདུག་དེ་འདྲའི་ངེད་ཀྱི་མ་ཡིན་ན་ངའི་སྤུན་ཀྱག་གི་རེད་ལབ་ན་ཡང་ཏོག་ཙམ་ཅིག་ངེད་ཀྱི་དགྲ་གི་རེད་ལབ་ན་ཨ་ནི་རྦད་དེ་ཁོ་ར་འདི་བྱས་ཏེ། བྱས་ཙང་འདི་དབྱེ་བ་ཕྱེ་ཡས་དེ་ང་ཚོའི་ཚོར་སྣང་གི་ཐོག་ནས་ཕྱེ་བཞག་རྒྱུ་རེད། དངོས་ཡོད་གནས་ཚུལ་གྱི་ཨ་ནི་དབྱེ་བ་དེ་མ་རེད། ཨོ་དེ་གསུང་གི་འདུག་ད་འདི་ཨ་ནི་ཁུངས་སྐྱེལ་བྱེད་དགོས་དུས་ཙང་ནས་ག་འདྲ་རེད་ཟེར་དུས་ག་ལ། ཨ་ནི་རྒྱུ་མཚན་བཤད་དགོས་དུས་ཙང་ནས་དཔེར་ན། ད་ང་ཚོ་དེ་བུ་བུ་མོ་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་བློ་ལ་འཆར་བདེ་བ་ཡོང་སྲིད་ཀྱི་རེད། མང་ཆེ་ལ་བུ་བུ་མོ་གི་ཆགས་པ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་ནང་བཞིན་འདྲ། ད་འདུག་བསྡད་དེ་མི་མང་པོ་ཡོད་པའི་སྒང་ལ་གཡས་གཡོན་ལ་དེའི་གཡས་གཡོན་ལ་མི་ཁ་ཤས་ཅིག་ཡོད་པ་བྱས། གཅིག་སོ་སོ་ཞེ་པོ་དགའ་ས་ཅིག་བུ་ཡིན་ན་བུ་མོ་ཡིན་ན་ད་གང་ཅི་གཅིག་ཡོད་པ་བྱས། གཅིག་ཡང་ན་ཚ་སྡུག་ཅག་གོས་དེ་ངས་དེ་བ་ཅིག་ལ་རྨ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་ཡོད་པ་བྱས། སྡུག་ཅག་ཡོད་དེ་ངས་ཅིག་གཅིག་ཡང་ཕ་གི་སོ་སོ་མ་དགའ་ས་དགྲ་འདྲ་བོ་ཅིག་རླུང་ཤུགས་ལངས་ས་ཅིག་ཡོད་པ་བྱས། དེ་འདྲའི་ཅིག་དཀྱིལ་ལ་ཨ་ནི་མིག་བཙུམ་བསྡད་དེ་ར། མིག་བཙུམ་ནས་འདུག་བསྡད་དུས། གཅིག་ཐུག་བྱས་ན། ད་བསམ་བློ་ཡི་ཁྱད་པར་རེད། དགའ་ས་དེ་གི་ཐུག་སོང་བསམ་དྲན་ན་ཞེ་པོ་ཅིག་དགའ་སྣང་ཡོད་རེད། ད་ཕ་གི་དགྲ་དེ་གི་ཐུག་སོང་ཙང་ལམ་སང་རླུང་ལངས་ཡའི་ཉེན་ཁ་ཡོད་རེད། ད་གདོང་པ་དཔེ་བུ་ད་དཔེ་ཞེད་སྣང་ཚ་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་གི་ཐུག་སོང་ལབ་ན་ཚོར་སྣང་སྐྱེ་ཡ་གི་ཉེན་ཁ་ཡོད་རེད། རེད་བ། བསམ་བློ་དེ་ཚོར་བ་དེ་མི་འདྲ་མི་འདྲ་སླེབས་ཀྱི་འདུག་ད་ཁོས་གི་ཐུག་སོང་། དེ་ཙམ་མ་ཟད་ང་ལ་ཐུག་སོང་། བསམ་བློ་དེ་དེ་རེད་བ། དེ་སླེབས་དེ་ང་ལ་ཐུག་སོང་། ད་དངོས་གནས་ག་འདྲས་ཅིག་ཐུག་ས་དངོས་གནས་དེ་ག་འདྲས་ཅིག་འདུག་ལྟ་ག་འགྲོ་ན་མགོ་ལ་ཐུག་མི་འདུག་རྐང་པ་ལ་ཐུག་མི་འདུག་གློ་བ་སྙིང་དེ་ཚོ་ཐུག་མི་འདུག་སེམས་ལ་ཐུག་མི་འདུག་ཐུག་ས་དེ་ལག་པ་ལ་མ་གཏོགས་མི་འདུག་ཐུག་ས་དེ་ལག་པ་ཙམ་རེད། ལག་པ་ནས་ལག་པ་འདི་ཚོ་ལ་ཐུག་ཡོད་མ་རེད། དཔུང་པ་ཙམ་རེད། དཔུང་པ་གི་ནང་ལོགས་ལ་ཐུག་ཡོད་མ་རེད། ཕྱི་ལོགས་པགས་པ་དེ་འདྲའི་ཅིག་ལ་ཐུག་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་མི་འདུག་རེད་བ། ང་ལ་ཐུག་སོང་ཟེར་ཚོར་བ་དེ་སྐྱེ་གི་ཡོད་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ད་ཁོས་གི་ཐུག་སོང་། ད་སོ་སོ་ཆགས་ས་དེ་གི་ཐུག་པ་ཡིན་ན་འདུག་ཕྱིན་ཐུག་པ་ཡིན་ན། ཨ་ནི་ཁོས་གི་རྐང་པ་གློ་བ་སྙིང་དེ་ཚོས་ཐུག་ཡོད་མ་རེད། སེམས་ཀྱིས་ཐུག་ཡོད་མ་རེད། ཐུག་ས་དེ་མཛུབ་གུ་བཙུགས་ག་འགྲོ་ན་ལག་པ་རེད། ལག་པ་མཛུབ་གུ་བཙུགས་ག་འགྲོ་ན་དེ་ཡན་ཆད་དེ་རེད། དེ་ཡན་ཆད་དེ། དེའི་མཛུབ་གུ་བཙུགས་ན་རྒྱབ་དང་ནང་ལོགས་དེ་ཚོ་ཐུག་མ་ཕྱི་ལོགས་པགས་པ་ཅིག་དོ་ཧྲིག་དེ་དུས་ན་པགས་པ་གཉིས་ཐུག་རེད་ད། རེད་བ། པགས་པ་གཉིས་ཐུག་རྒྱུ་ཡིན་པ་ཅིག་ལ་ཨ་ནི་ང་ཚོས་གི་བཟོས་ནས་ང་ལ་ཐུག་སོང་། ཁོ་གི་ཐུག་སོང་ལབ་བྱས་ཨ་ནི་ཁོང་ཁྲོ་ཟ་ཡས་འདོད་ཆགས་སྐྱེ་ཚོར་སྣང་སྐྱེ། འདི་ཚང་མ་ང་ཚོའི་སེམས་ཀྱིས་བཟོས་ཀྱི་འདུག་ད་སེམས་ཀྱི་ཚོར་སྣང་ཅིག་རེད་དོ། བྱས་ཙང་ནོར་བསྡད་ཤག་སྐད་ཆ་དེ་དེ་རེད་ད། བྱས་ཙང་འདི་བྱེད་དུས་ཙང་ནས། བྱས་ཙང་ལྷག་པར་དུ་དཔེར་ན་གདོང་པ་སྡུག་ཅག་ཡོད་དེ་ངེས་ཅིག་ཐུག་པ་ཡིན་ནས། ལག་པ་སྡུག་ཅག་ཡོད་ན་ཡང་ཁོ་ཁག་མི་འདུག་ལག་པ་འདི་རྩུབ་པོ་འདྲ་ཅིག་ཡོད་ན་ཡང་ཁྱད་པར་ཏོག་ཙམ་ཡོད་རེད་བ། ལག་པ་འཇམ་ལོས་ཡོད་ན། གདོང་པ་སྡུག་ཅག་ཡིན་ནས་ལག་པ་ཐུག་ཡས་ལ་ཁྱད་ག་རེ་ཡོད་རེད། མིག་ལྟ་སྙིང་བྲོ་གི་མི་འདུག་མིག་མ་ལྟ་ན་འགྲིག་གི་རེད་བ། ལག་པ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ང་ཚོས་ཀྱི་ཁོ་ཟེར་ནས་གཅིག་བཟོས་བྱས་སེམས་ནང་ལོགས་ལ། འདི་གི་ཨ་ནི་ཚོར་སྣང་འདི་གི་ཐོག་ནས་སླེབས་ཀྱི་འདུག་མཛུབ་གུ་བཙུགས་པ་འགྲོ་ན་དེ་ཙམ་མ་གཏོགས་མི་འདུག་ཨ། ད་འདི་དཔེར་མཚོན་གཅིག་རེད་བ། འོ་འདི་ནང་བཞིན་གཅིག་གི་ཨ་ནི་ཚང་མ་ལ་ང་ལ་ཐུག་སོང་ང་ལ་བྱས་སོང་ཚང་མ་ཕུང་པོ་འདི་གི་བརྟེན་ནས་ཨ་ནི་བཏགས་བཞག་པ་ཅིག་མ་གཏོགས་ཚོར་སྣང་སྐྱེས་བསྡད་པ་ཅིག་མ་གཏོགས། ང་ད་ག་རང་རེད་ཟེར་ཅིག་དེ་འདྲའི་ཅིག་ཨ་ནི་ཕ་གི་རྫས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་དེ་རྒྱབ་ཐུབ་ཀྱི་མི་འདུག་འོ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ད་དེའི་དཔེ་མཚོན་གཅིག་ཡང་དེ་ཡག་པོ་ཡོད་རེད། ང་ཚོས་ད་ལྟ་སྔོན་མ་རྡ་རམ་ས་ལ་ལ་རྒྱ་གར་དང་བོད་པ་རྒྱབ་འདྲེ་ཤོར་སོང་། བྱས་ཙང་ད་དང་པོ་རྒྱ་གར་གཅིག་དང་བོད་པ་གཅིག་འཛིང་རེད་བ་ད། ད་སང་ཉིན་གནངས་ཉིན་བོད་པ་གཞན་དག་ལ་རྡུང་ག་འགྲོ་གི་རེད་ཁོས། བོད་པས་གི་བྱས་རེད་ཟེར་ལབ་ནས་རེད་བ། ཨ་ནི་ང་ཚོས་གི་ད་མཚམས་མཚམས་ཁོང་ཁྲོ་ཟ་ན་རྒྱ་གར་གི་བྱས་རེད་ཟེར་རྒྱ་གར་གཞན་དག་ལ་ཁོང་ཁྲོ་ཟ་སྲིད་ཀྱི་རེད་བ། དངོས་གནས་བྱས་ན་ཁ་སང་རྡུང་མཁན་དེ་ཁ་སང་རྡུང་མཁན་དེ་གཞན་དག་རེད་བ་དཔེ་དེ་ཁོ་ར། ད་རིང་རྡུང་ས་དེ་གཞན་དག་རེད། མི་དཔེ་དེ་གཞན་དག་རེད། ཁོས་གི་སྐད་སྐད་བྱས་མེད་པ། ད་ལྟ་རྡུང་ས་དེ། དེ་སེམས་ཀྱིས་བོད་པས་བྱས་སོང་ལབ་ནས་རྡོག་རྡོག་ཅིག་བཟོས་ཡོང་དུས། དེ་གི་ཐོག་ནས་ཨ་ནི་མི་གཞན་དག་ཅིག་ལ་རྡུང་ག་འགྲོ་གི། འོ་དེ་ནང་བཞིན་ཅིག་གིས། ཨ་ནི་མི་གཅིག་གིས་ང་ལ་ཨ་ནི་དེ་གདོང་ལྕག་གཞུས་ན། ཨ་ནི་ཁོའི་རྐང་པས་གཞུས་རེད། ཨ་ནི་རྐང་པ་རང་ལ་རྡུང་ག་འགྲོ་ན་ཡང་རྒྱུ་མཚན་ཏོག་ཙམ་འདུག་ཨ། ཁོས་དཔུང་པ་ལ་ག་རེ་བྱས་ནས་གཞུས་དགོས་རེད། དཔུང་པས་གེགས་བྱས་མེད་པ། ཁོས་མགོ་ལ་ག་རེ་བྱས་ནས་གཞུ་བ་འགྲོ་དགོས་རེད། ཁོས་མགོ་གིས་གེགས་བྱས་མེད་པ། བྱས་ཙང་འདི་ང་ཚོས་ཀྱི་མགོ་དང་རྐང་པའི་སྐད་ཆ་མེད་པ་བྱས་ཁོས་ཀྱིས་བྱས་སོང་། ཨ་ནི་ཁོ་ལ་གཞུས་ཡིན། ཅིག་འཆར་གྱི་འདུག་ཕ་གི་ཁོ་ཟེར་རང་དབང་བ་ཅིག་འདི་ང་ཚོས་ཀྱི་བསམ་བློ་གིས་བཟོས་པ། བོད་པས་ཀྱིས་བྱས་སོང་རེད་བ། འདི་ལབ་དུས་དངོས་ཡོད་གནས་ཚུལ་འདི་ཁ་སང་རྡུང་མཁན་དེ་དང་ཕ་དེ་རིང་རྡུང་ས་དེ་མཛུབ་གུ་བཙུགས་ག་འགྲོ་ན་ཁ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 ་རེད་དོ། དེ་ནང་བཞིན་ཕར་གཞུ་ས་མགོ་ལ་གཞུས་རེད། ཚུར་གནོད་སྐྱེལ་མཁན་དེ་རེད། རྐང་པ་རེད། ཨ་ནི་ཁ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 ་རེད་དོ། ཡིན་ནའི་ཁོས་ཀྱིས་གཞུས་སོང་ཟེར་དེ་ང་ཚོའི་སེམས་ཀྱིས་ཨ་ནི་བཏགས་བཞག་རྒྱུ་རེད། སྐད་ཆ་དེ་རེད། བྱས་ཙང་དེ་བྱེད་དུས་ཙང་ནས་ཨ་ནི་ད་ལྟ་དེ་འདྲ་ལབ་ན་འགྲིག་གི་འདུག་དཔེར་ན་པགས་པ་འདི་ལབ་ན་འདྲ། དཔུང་པ་འདི་ང་རེད་པས་ཟེར་ན། ང་མ་ཡིན་པ་ད་ཕལ་ཆེར་ལས་སླ་པོ་རེད་བ། དཔུང་པ་འདི། བྱས་ཙང་འདི་ལ་རེག་ཡོང་དུས་ང་ལ་རེག་ཟེར་ན་སྐྱག་རྫུན་ཆགས་མ་སོང་། རྫུན་མ་ཆགས་སོང་། ག་རེ་ཟེར་ན། འདི་ལ་རེག་ཡོང་དུས། རེག་ས་འདི་འདི་མ་གཏོགས་མི་འདུག་ཨ། འདི་ང་མ་རེད་བ། མ་ཡིན་དུས་ཙང་ནས་ང་ལ་རེག་སོང་ལབ་ཡ་འདི། རྫུན་མ་འདྲ་པོ་ཆགས་སོང་། ད་འཇིག་རྟེན་ཡོངས་གྲགས་བྱས་ན་སྐྱག་རྫུན་མ་རེད་བ། ད་ཁོ་འདི་རེད་མ་གཏོགས་གང་ཅི་རྫུན་མ་ཆགས་སོང་ད་དེ། བྱས་ཙང་འདི་བྱེད་དུས་ཙང་ནས་ང་ལ་རེག་སོང་ཟེར་དེ་རྫུན་མ་རེད་ཤག་དེ་ནང་བཞིན་ང་ལ་ལྟ་གི་འདུག་ངེད་ཀྱི་དབྱིབས་དང་ཁ་དོག་འདི་ལ་མ་གཏོགས་མཐོང་ཡ་ཁོ་རང་ཡོད་མ་རེད། མིག་ལོག་ལྟ་ན་འདྲ། ཡག་པོ་བྱས་ནས་ལྟ་ན་འདྲ། བྱས་ཙང་འདི་ལ་བརྟེན་ནས་བློ་ལ་ཨ་ནི་ང་ལ་ལྟ་སོང་ཟེར་ནས་ཨ་ནི་རྣམ་གཞག་བྱས་བཞག་པ་བྱས། བྱས་ཙང་ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཡིན་ཟེར་རྣམ་གཞག་བྱས། མིག་གིས་མཐོང་བ་ལ་བརྟེན་ནས་ངས་མཐོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་སྡུག་བསྔལ་མྱོང་བ་ལ་བརྟེན་ནས་ངས་སྡུག་བསྔལ་མྱོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་ཨ་ནི་ཤེས་པ་ལ་བརྟེན་ནས་ངས་ཤེས་སོང་ཟེར་ནས་རྣམ་གཞག་བྱས། བྱས་ཁ་སང་དང་པོ་གཅིག་ལབ་ཡིན་པ། རྟེན་འབྲེལ་ལ་གཉིས་ཡོད་རེད། རྒྱུ་རྐྱེན་གྱི་རྟེན་འབྲེལ་དང་། བརྟེན་ནས་བཏགས་པའི་རྟེན་འབྲེལ། བྱས་ཙང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དུས་ཨོ་འདི་ཆགས་དགོས། ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཟེར་རྣམ་གཞག་དེ་བྱས་བསྡད་པ། བྱས་ཙང་ད་ངས་གཞུས་ཡིན། ངས་བྱས་ཡིན། ངས་འདི་བྱས་ཚང་མ་ལོ་ཕ་གིའི་ཕུང་པོ་ལ་བརྟེན་ནས་རྣམ་གཞག་བྱས་བཞག་ཡོད་ཅིག་མ་གཏོགས། ཕུང་པོ་དེ་ཕར་བཞག་ནས་ཨ་ནི་ང་འདི་གིས་ག་འདྲ་བྱས་རེད་སྐད་ཆ་བཤད་པ་ཡིན་ན་ཨ་ནི་བྱེད་སྟངས་ཅིག་བཤད་ཡ་ཡོད་མ་རེད། ལོགས་སུ་ཅིག་དེ་ནང་བཞིན་ཨ་ནི་ང་ལ་གནོད་པ་སྐྱེལ་སོང་། ང་ལ་ཨ་ནི་ཕན་ཐོགས་བྱས་སོང་ཟེར་སྐད་ཆ་འདི་ཚང་མ་ལོ་ཨ་ནི་ཕུང་པོ་ལ་བྱས་པ་ལ་བརྟེན་ནས་ང་ལ་བྱས་སོང་། སྐད་ཆ་འདི་བཤད་པ་རེད་མ་གཏོགས། ཕུང་པོ་གཅིག་ལ་མ་བརྟེན་པའི་ཐོག་ནས། ཕུང་པོ་གཅིག་ལ་གང་ཡང་མ་བྱས་པའི་ཐོག་ནས་ང་ལ་བྱས་སོང་ཟེར་སྐད་ཆ་འདི་ཨ་ནི་རྣམ་གཞག་འདི་ཡོད་མ་རེད། བྱས་ཙང་ཨ་ནི་ང་ང་ཟེར་དེ་ཕུང་པོ་ལ་བརྟེན་ནས་ཡོད་པ་སྐད་ཆ་འདི་རེད་ད། བྱས་ཙང་ཕུང་པོ་ལ་བརྟེན་ནས་ཡོད་པ་ཟེར་དུས་ཨ་ནི་རང་དབང་དུ་ཡོད་མ་རེད་ཟེར་སྐད་ཆ་འདི་སླེབས་ཡོད་རེད། འདི་ལ་ཨ་ནི་བདག་མེད་པ་ཟེར་སྐད་ཆ་འདི་འདྲ་ཅིག་སླེབས་ཀྱི་འདུག་བྱས་ཙང་ད་ནམ་རྒྱུན་ང་ཚོའི་འདྲ་པོ་ཡིན་ན། ཨ་ནི་དེའི་དཔེ་སྦྱར་ནས་བསམ་བློ་བཏང་དུས་དཔེ་ཆ་ནང་ལ་དེ་ཡོད་རེད། གནའ་སྔ་མོ་རྒྱ་གར་སྐད་ཆ་ཡིན་ཙང་ཤིང་རྟ་ཟེར་ཡ་འདྲ་པོ་དང་ཤིང་ནགས་ཟེར་ཡ་འདྲ་པོ་དང་རེད་བ། ཤིང་ནགས་ལ་མཛུབ་གུ་བཙུགས་ག་འགྲོ་ན་ཤིང་སྡོང་རེ་རེ་དེ་མ་གཏོགས་དེ་ལས་ལོགས་སུ་ཤིང་ནགས་ཟེར་ཡ་ཅིག་ཡོད་མ་རེད་བ། ད་འདི་ནང་བཞིན་ད་ཤིང་རྟ་གི་ཚོད་དེ་ཅོག་ཙེ་བྱས་པ་ཡིན་ན། ཨ་ནི་ཅོག་ཙེ། འདི་ཅོག་ཙེ་རེད། བསམ་གྱི་ཡོད་རེད། བསམ་པ་ནང་བཞིན་ལས་ཀ་བྱེད་ཀྱི་འདུག་ཕ་གིའི་ཅོག་ཙེ་སྒང་ལ་མོག་བཞག་འདི་གི་འདི་བཞག་ཟེར་ནས་ཨ་ནི་དེ་གི་བྱ་བ་ཅིག་བྱེད་ཀྱི་འདུག་ཡོད་རེད། ཅོག་ཙེ་ཡོད་རེད། ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་རྐང་པ་བཞི་བྱས། གང་གི་སྤང་ལེབ་བྱས། འདི་ལྔ་འདི་རེད་ད། འདི་ལྔ་དེ་ཙམ་མ་གཏོགས་དེ་ལས་ལོགས་སུ་ཅོག་ཙེ་ཟེར་ཡ་ཅིག་མི་འདུག་མཛུབ་གུ་བཙུགས་ག་འགྲོ་ན་དེ་ཙམ་རེད། བྱས་ཙང་འདི་བྱེད་དུས་ཙང་ནས་ཨ་ནི་ད་ལྟ་འདི་ད་ཁྱེད་ཚོ་ཡིན་ན་འདི་གི་བློ་ལ་འཆར་བདེ་བ་ཡོད་ཀྱི་རེད། འདི་ཡི་ངས་དཔེ་མཚོན་གཅིག་གཉིས་ཀྱི་ཆེད་དུ་གཉེར་ནས་སྦྱངས་ཡིན། ང་རང་ཤེས་ཀྱི་མེད་ནས་ད་ལྟ་འདི་ག་རེ་ཟ། དཔེར་ན་ད་མངར་མོ་འདྲ་པོ་ཡིན་ན། མངར་མོ་ད་ལྕེ་ལེ་ཡིས་མྱོང་གི་འདུག་སེམས་ཀྱིས་འདི་མངར་མོ་རེད་དྲན་གྱི་རེད། འདི་ནོར་འཁྲུལ་རེད་ལབ་ན་སྣང་བ་ཁོ་རང་འགྲོ་གི་མ་རེད། དངོས་གནས་རང་དཔེ་མངོན་སུམ་དུ་མཐོང་གི་འདུག་བསམ་པ་ཞིག་འདུག་ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་མངར་མོ་ཟེར་ཡས་ཀྱི་ནང་ལོགས་ལ་རྫས་ག་རེ་ཡོད་རེད། མཛུབ་གུ་བཙུགས་ག་འགྲོ་བ་ཡིན་ན་ཨ་ནི་ག་རེ་རེད། ཨ་ནི་ཀར་བོ་ཌོན་ཟེར་བས། ཀར་བོ་ཌོན་བྱས། ཧའི་ཌྲོ་ཇན་བྱས། ཨོག་སི་ཇན་བྱས། ཀར་བོ་ཌོན་22བྱས། ཨ་ནི་ཧའི་ཌྲོ་ཇན་12བྱས། ཨ་ནི་ཨོག་སི་ཇན་རྫས་11། དེ་ཙམ་ཆགས་བསྡད་ཡོད་རེད། འདི་གས་འདི་མངར་མོ་མ་རེད་བ། རྫས་འདི་གས་འདི་མངར་མོ་མ་རེད་བ། ཡིན་ནའི་རྫས་འདི་གས་འདི་ཚུར་འཛོམས་ཡོང་དུས་མངར་མོ་ཟེར། ལྕེ་གི་ཤེས་པ་འདི་གས་མངར་མོ་གི་ཚོར་ཡོང་ཡས་ཅིག་དེའི་རྗེས་སུ་རྟོག་པ་གིས་འདི་མངར་མོ་རེད་ད་ཟེར་སྐད་ཆ་ཅིག་སླེབས་ཡོང་གི་འདུག་བྱས་ཙང་ཕ་གི་འདི་མཛུབ་གུ་བཙུགས་ག་འགྲོ་ན་རྫས་འདི་གས་འདི་མ་གཏོགས་ཡོད་མ་རེད། རྫས་འདི་གས་འདིའི་ཐོག་ལ་མངར་མོ་སྐྱུར་པོ་སྐད་ཆ་ཡོད་མ་རེད། ད་འདི་ནང་བཞིན་གཅིག་གིས་ཕ་གི་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ལས་དཔེར་ན་ད་མ་གཞི་ལག་པ་ལབ་ནས་འགྲིག་གི་འདུག་ད་ལག་པ་ཟེར་ན་ད་མཛུབ་གུ་ལྔ་བྱས་ལག་མཐིལ་དང་འདི་རེད། ད་ཡིན་ནའི་རྣམ་འགྱུར་མི་འདྲ་མི་འདྲ་འདུག་འདུག་སེ་ལབ་དུས་ད་ཐལ་མོ་སྦྱར་བྱས་མི་ཚང་མ་དགའ་པོ་བྱེད་ཡས་ཀྱི་རྣམ་འགྱུར་ཅིག་དེ་འདྲས་བྱེད་དུས་ཨ་ནི་མི་ཚང་མ་མ་དགའ་བ་བྱེད་ཡས་རྣམ་འགྱུར་ཅིག་གང་ཅི་མདོར་བསྡུས་ན་མཛུབ་གུ་བཙུགས་ག་འགྲོ་ན་དེ་འདྲས་བྱས་ནའི་མཛུབ་གུ་ལྔ་དང་ལག་པ་འདི་རེད། དེ་འདྲས་བྱས་ནའི་མཛུབ་གུ་ལྔ་དང་ལག་པ་འདི་རེད། རེད་བ། ཁོ་རྣམ་འགྱུར་མི་འདྲ་མི་འདྲ་འདུག་ད་ དེ་ནང་བཞིན་ཅིག་ཞིབ་ཚགས་པོ་སྒང་ལ་ཕྱེ་བ་ཡིན་ན་དངོས་པོ་ཚང་མ་རེད་བ། དཔེར་ན་ད་རྡོ་དང་གསེར་ལབ་པ་ཡིན་ན་ཧང་སང་ཁྱད་པར་ཡོད་རེད། བྱ་བ་མི་འདྲ་བ་བྱེད་དགོས་རེད། གསེར་གྱིས་དཔེ་བྱ་བ་ཡག་པོ་བྱེད་དགོས་རེད། རྡོ་གིས་ཕན་ཐོགས་དགོས་མ་རེད། ཡིན་ན་འདིའི་རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་བ་ཡིན་ན་ཞིབ་ཚགས་པོ་སྒང་ལ་ཏོག་ཙམ་མར་འགྲོ་ན་ད་མི་འདྲ་བ་ཡོད་རེད་དེ། ད་འདི་སྟེང་ལ་འགྲོ་བ་ཡིན་ན་རྫས་མི་འདྲ་བ་ཅི་ཡང་མེད་པ། ཁོ་དེ་ཚོགས་པ་ཚོགས་སྟངས་མི་འདྲ་བ་ཅིག་གི་ཐོག་ནས་དེ་བྱས་བཞག་ཡོད་པ་མ་གཏོགས་ཁོ་བཀོད་སྒྲིག་བྱེད་སྟངས་མི་འདྲ་བ་རེད་བ། རྫས་ཀྱི་ད་ཚུར་བསྡུས་སྟངས་མི་འདྲ་མི་འདྲ་མི་འདྲ་གི་ཨ་ནི་མི་འདྲ་མི་འདྲ་མི་འདྲ་དངོས་པོ་ཚང་མ་མི་འདྲ་མི་འདྲ་ཆགས་འགྲོ་རེད་མ་གཏོགས་མཛུབ་གུ་བཙུགས་ག་འགྲོ་ན་རྫས་མི་འདྲ་བ་ཁྱོན་ནས་ཡོད་མ་རེད་བ། འོ་ད་དེ་ད་ལྟ་ཉོན་མོངས་འདུལ་ཡས་སྒང་ལ་བསམ་བློ་གང་སྐད་ཆ་བཤད་ཡོང་དུས་ད་ལྟ་གཙོ་བོ་ང་སྒང་ལ་བསམ་བློ་བཏང་དགོས་ར། གང་ཟག་སྒང་ལ། བྱས་ཙང་འདི་བུ་མོ་རེད། འདི་བུ་རེད་ཟེར་ནས་ཕ་གི་རགས་པའི་སྒང་ལ་སྐད་ཆ་བཤད་པ་ཡིན་ན་མི་འདྲ་བ་ཡོད་རེད་བ། ཚོར་སྣང་ཡང་མི་འདྲ་བ་ཡོད་རེད། རགས་པའི་སྒང་ལ་སྐད་ཆ་བཤད་ན་མི་ད་འདི་རྫས་འདི་རྒྱུ་ཆ་རྫས་འདི་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཁྱོན་ནས་ཡོད་མ་རེད། འདི་རིགས་སྡུག་ཅག་རེད། འདི་རིགས་ངན་པ་རེད། རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཡོད་མ་རེད། འདི་དགྲ་རེད། འདི་གཉེན་རེད། རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཡོད་མ་རེད། བྱས་ཙང་ད་འདི་ང་རེད། འདི་གཞན་རེད། ད་གཙོ་བོ་འདི་དེ་རེད། རྩ་བ་དེ། འོ་དེ་མཛུབ་གུ་བཙུགས་ག་འགྲོ་ན་གཞི་རྩའི་ཆ་ནས་ཨ་ནི་མི་འདྲ་བ་ཡོད་མ་རེད། བྱས་ཙང་འདི་བསམ་བློའི་ནང་ལ་དངོས་གནས་ཅིག་ད་ཕ་གི་ར་ངོ་འཕྲོད་པ་ནང་བཞིན་སྒོམ་བྱེད་མཁན་ཡོད་རེད་བ། དེ་ཚོས་ཀྱིས་ཕ་གི་ལག་པ་འདུག་འཆང་ཡོང་དུས་ཁ་ཤས་ལ་ཚོར་སྣང་དེ་ཡོང་གི་ཡོད་རེད། ཨ་ནི་པགས་པ་གཅིག་དང་པགས་པ་ཐུག་སོང་ཟེར་དེ་ཙམ་ཞིག་ད་དེ་དུས་ཁམས་སྒང་ལ་བསམ་བཏང་དུས་ཨ་ནི་ས་དང་ས་གཉིས་ཐུག་སོང་། ས་ཡི་ཁམས་དང་ས་ཡི་ཁམས་གཉིས་ཐུག་སོང་ཚོར་སྣང་དེ་འདྲ་ཞིག་ཨ་ནི་རྔུལ་ནག་བྱིལ་བྱིལ་འདྲ་ཅིག་ཡོད་ན་ཆུའི་ཁམས་གཅིག་དང་ཆུའི་ཁམས་གཅིག་ཐུག་སོང་། ཨ་ནི་དྲོད་འདྲ་ཅིག་ཡོད་ན་ནི་མེའི་ཁམས་གཅིག་དང་མེའི་ཁམས་ཐུག་སོང་། ཚོར་སྣང་དེ་འདྲ་ཞིག་མ་གཏོགས་སླེབས་ཀྱི་ཡོད་མ་རེད། ཕ་གི་ཅིག་དེ་བྱེད་དུས་ཙང་ནས་བུ་ལ་རེག་ནའི་འདྲ་བུ་མོ་ལ་རེག་ནའི་འདྲ་ཁྱད་ཟེར་མཁན་ཡོད་མ་རེད། ཁོའི་གི་ཚོར་སྣང་ལ་ཁྱད་པར་ཡོད་མ་རེད། དེ་བསམ་བཏང་བཞག་དུས། བྱས་ཙང་ད་རིགས་ཡག་པོ་ཡིན་ནའི་རིགས་སྡུག་ཅག་ཡིན་ནའི་དེ་གི་ཚུར་ང་ཚོ་ནང་བཞིན་བྱས་ནས་ཚུར་བྱིན་གྱིས་བརླབས་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་དེ་དངོས་ཡོད་གནས་ཚུལ་དེ་སྒང་ལ་འགྲོ་བཞག་དུས་ཙང་ནས་གཅིག་པ་གཅིག་རྐྱང་། བྱས་ཙང་ད་ལྟ་རིགས་ལ་དགག་པ་རྒྱག་ཡས་བཅོམ་ལྡན་འདས་ཀྱི་མདོ་ཅིག་ནང་ལ་དེ་ཡོད་རེད། ཁྲག་གཉིས་འདི་ལ་ག་རེ་ཁྱད་པར་འདུག་རེད་བ། རུས་ཁོག་གཉིས་འདི་ལ་ག་རེ་ཁྱད་པར་འདུག་སེམས་གཉིས་འདི་ལ་ག་རེ་ཁྱད་པར་འདུག་རིགས་བཟང་ངན་ཁོ་སེམས་པ་བཟང་པོ་ཡོད་ཤེས་ཡོན་ཡོད་ན་དེ་རིགས་བཟང་པོ་རེད། སེམས་པ་སྡུག་ཅག་ཡོད་དེ་དེ་རིགས་སྡུག་ཅག་རེད་མ་གཏོགས་སྐྱེ་གནས་ཀྱི་ཆ་ནས་ཨ་ནི་ཕུང་པོ་གཟུགས་པོའི་ཆ་ནས་རིགས་ཡག་ལོས་སྐད་ཆ་བཤད་ཡོད་མ་རེད། རྒྱུ་མཚན་འདི་འདྲ་ཅིག་ནས་གསུངས་ཡོད་རེད། ད་འདི་བྱེད་དུས་ཙང་ནས་བྱས་ཙང་འདི་ང་སྒང་ལ་བསམ་བཏང་ཡོང་དུས་ཙང་ནས་ད་ང་ཟེར་ཡ་འདི་མཛུབ་གུ་བཙུགས་ས་འདི་དང་གཞན་ཟེར་ནས་མཛུབ་གུ་བཙུགས་ས་འདི་ཨ་ནི་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་རྫས་འདི་ལ་མི་འདྲ་བ་མེད་དེ་ངས་ཤེས་པ་ལས་གནས་སྐབས་མི་འདྲ་བ་ཡོང་གི་རེད་བ། ཡང་གཞི་རྩའི་ཆ་ནས་མར་ཕྲ་མོ་སྒང་མཛུབ་གུ་བཙུགས་ག་འགྲོ་དུས་གཞི་རྩའི་ཆ་ནས་མི་འདྲ་བ་མེད་དེ་ངས། འོ་འདི་བྱེད་དུས་ཙང་ནས་དེ་གི་བསམ་བློ་དེ་གི་ཐོག་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཨ་ནི་བདག་དང་གཞན་མཉམ་ཟེར་སྐད་ཆ་དེ་སླེབས་ཡོང་གི་རེད། ད་གཞི་ནས། རང་དང་གཞན་གཉིས་དེ་མཉམ་འགྲོ་ཡས་ཆེ། འདི་གི་མཉམ་སོང་ན་ཨ་ནི་གཞི་ནས་ང་ཟེར་དུས་གལ་ཆེ་བ་མཐོང་ཡས་དང་གཞན་ཟེར་དུས་གལ་ཆུང་བ་མཐོང་ཡས་ཀྱི་བསམ་བློ་དེ་བརླག་འགྲོ་གི་རེད་བ། འདི་བརླག་འགྲོ་དུས་ཙང་ནས་ཨ་ནི་བྱམས་སྙིང་རྗེ་དེ་ཤུགས་ཆེན་པོ་སྐྱེ་ཐུབ་ཀྱི་རེད། སོ་སོ་ལ་ག་ཚོད་ཅིག་གི་རྩ་ཆེན་པོ་བྱས་པ་ནང་བཞིན་ཅིག་གི་ཨ་ནི་གཞན་ལ་ཡང་ཨ་ནི་རྩ་ཆེན་པོ་བརྩི་ཡས་ཅིག་དེ་འདྲའི་དེ་ཨ་ནི་ཤུགས་ཆེན་པོ་སླེབས་ཐུབ་ཀྱི་རེད། ད་ཕལ་ཆེར་བདག་མེད་རགས་པ་སྒང་ལ་བཤད་ན་དེ་འདྲའི་ཅིག་རེད་ཤག་ད་དེ་ནས་ཨ་ནི་ཕྲ་རུ་འགྲོ་དུས་ཙང་ནས་ང་ཟེར་ཡ་དེ་ད་རགས་པ་འདྲ་པོ་རྫུན་མ་འདྲ་པོ་བྱས། མཛུབ་གུ་བཙུགས་ག་འགྲོ་ན་གཟུགས་པོ་དང་སེམས་བྱས། ཡང་གཟུགས་པོ་ཟེར་དེ་ཡང་ཞིབ་ཚགས་རུ་འགྲོ་དུས་མགོ་ལག་པ་རྐང་པ་གཟུགས་པོ་རྡོག་རྡོག་དེ་རྫུན་མ་འདྲ་པོ་བྱས། ལག་པ་རྐང་པ་དེ་དངོས་གནས་ཡིན་པའི་བཟོ་འདྲ་པོ་བྱས། ཡང་དེ་ཡས་མ་དེ་མ་ཆད་འགྲོ་རོ། མ་ཆད་ད་མཐའ་མ་དེ་ལ་རྡུལ་ཕྲན་ཕྲ་ཤོས་དེ་གང་སླེབས་ཀྱི་རེད་བ། རྡུལ་ཕྲན་ཕྲ་ཤོས་དེ་ལ་ཨ་ནི་ཆ་ཕྱེ་ཡས་ཡོད་མ་རེད་ལབ་ཡོང་དུས་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ནས་གྲུབ་མཐའ་འོག་མ་དེ་ཚོས་རྡུལ་ཕྲན་ཕྲ་ཤོས་དེ་ད་དངོས་གནས་རེད་ཟེར་གྱི་རེད། ད་བདེན་པ། རྫུན་མ་མ་ཡིན་པ། ད་རྡུལ་ཕྲན་ཕྲ་ཤོས་དེ་ནས་ཚུར་བསགས་ནས་རགས་པ་ཆགས་བསྡད་ཡོད་ཚང་མ་ད་བཏགས་ཡོད་རྫུན་པའི་ཕྱོགས་འདྲ་པོ་ཆགས་ཡོང་བ་རེད་ད། རྡུལ་ཕྲན་ཕྲ་ཤོས་ཕྲ་ཤོས་དེ་བདེན་པ་ཡིན་བསྡད་མཁན། འོ་དེ་སྐད་བཤད་དགོས། ད་ད་ལྟ་གྲུབ་མཐའ་གོང་མ་གིས་ད་རྡུལ་ཕྲན་ཕྲ་ཤོས་དེ་ཨ་ནི་ཕ་གི་ཁོ་ལ་ཆ་ཤས་ཕྱེ་ཡོད་རེད། ཆ་ཤས་མེད་པའི་ཨ་ནི་ཆོས་ཡོད་མ་རེད་ཟེར་དུས་ཆ་ཤས་ཡོད་ན་ཡང་ཆ་ཤས་གཉིས་དེ་ལས་ལོགས་སུ་ཆ་ཅན་དེ་བསྟན་ཡ་ཡོད་མ་རེད་བ། དེ་ལས་ཡང་འདི་ཡས་རྫུན་མ་ཆགས་འགྲོ་གི་རེད། དེ་ལབ་དུས་ཙང་ནས་ཨ་ནི་ཡོད་ཟེར་ཡ་དེ་ཁྱོན་ལབ་མ་ཐུབ་པའི་གི་གནས་ཚུལ་ཅིག་སླེབས་རོགས་བྱེད་དུས། ཡང་གྲུབ་མཐའ་གོང་མའི་ནང་ནས་རིགས་གཅིག་གིས་ཚང་མ་དེ་འདྲའི་ཕྱི་ལོགས་ནས་ཕར་མཛུབ་གུ་བཙུགས་ག་འགྲོ་ན། ད་ཕ་གི་ནས་ཚུར་གྲུབ་བཞག་པ་ཅིག་རྩ་བ་ཉིད་ནས་མཛུབ་གུ་བཙུགས་ཐུབ་ཡས་མི་འདུག་ཡིན་ནའི་ད་རྨི་ལམ་ནང་བཞིན་རེད། རྨི་ལམ་ལ་འདྲ་མི་འདྲ་མཐོང་གི་འདུག་འོ་དེ་ནང་བཞིན་སོ་སོའི་གི་ཤེས་པའི་གི་རྫས་གཅིག་ཕྱི་ལོགས་ལ་ཤར་བསྡད་ཡོད་རེད། འདི་འགྲེལ་བཤད་རྒྱག་མཁན་རིགས་གཅིག་ཡོང་གི་རེད། ད་ཤེས་པའི་རྫས་ཕྱི་ལོགས་ལ་ཤར་བསྡད་ཡོད་རེད་ཟེར་དུས་ཡང་ཤེས་པ་འདི་བདེན་པ་ཡིན་པའི་འདྲ་པོ་ཞིག་སླེབས་ཡོང་གི་རེད་བ། ད་ཤེས་པ་ལས་ཡང་ནང་གསེས་གཏུག་ཏུ་བྱེད་དུས་རྩ་བའི་ཤེས་པའི་རང་བཞིན་ཁོ་རང་འདི་བདེན་པ་ཡིན་པའི་བསམ་ཚུལ་འཁྱེར་ནས་བཤད་བསྡད་མཁན་རིགས་གཅིག་ད་ཡང་ གྲུབ་མཐའ་འདི་ལས་གོང་མ་འདི་ཚོ་ཡང་ཤེས་པ་འདི་ལས་མ་འདི་བྱས་འོང་དུས་ཤེས་པའི་རང་བཞིན་གྱི་ཐོག་ནས་བདེན་པ་ཡིན་པའི་གནས་ཚུལ་ཁྱོན་ནས་བཞག་ཐུབ་ཀྱི་མི་འདུག་ད་འདི་ལ་ཡང་སྐད་ཅིག་གི་ཆ་ཆད། འོ་དེ་འདྲ་ཅིག་བཤད་འོང་དུས་ཙ་ནས་ཤེས་པ་དེ་རྫུན་མ་རེད་ཤག་སྐད་ཆ་ཅིག་སླེབས་འོང་དུས་ཙ་ནས་ད་ཧ་ལམ་ད་ཚང་མ་མེད་བསྡད་པ་ཆགས་རོགས་ཆགས་རོགས་བྱས་བསྡད་མཁན་ཅིག་འདི་བློ་ལ་མ་ཤོང་བསྡད་མཁན་ཅིག་ཨ་ནི་ཡོད་ལུགས་ག་རེ་རེད་ཟེར་དུས་ད་ང་ཚོའི་ལམ་སང་མགོ་ཚོས་ད་ཁག་པོ་འདུག་སྟེ། ད་ལབ་པའི་འདི་བྱས་པ་ཡིན་ན་ད་དེ་འདི་རྩད་གཅོད་མ་བྱས་པའི་ཐོག་ནས། དངོས་ཡོད་གནས་ཚུལ་ག་རེ་རེད་རྩད་གཅོད་དེ་མ་བྱས་པ་བྱས། ང་ཚོ་ཅིག་མཐོང་བསྡད་ཡ་དང་མྱོང་བསྡད་ཡ་ཅིག་ཡོད་རེད། ད་ག་གི་ཐོག་ལ་བརྟག་དཔྱད་མ་བྱས་པའི་ཐོག་ནས་མཐོང་ཙམ་གྱི་ཐོག་ནས་ང་འགྲོ་སོང་། ང་ཇ་འཐུང་གི་ཡོད། ང་ཅི་བྱེད་ཀྱི་ཡོད། ང་ལ་གནོད་པ་སྐྱེལ་གྱི་འདུག་ང་ལ་ཕན་པ་སྒྲུབ་ཀྱི་འདུག་ལབ་ན་རྣམ་གཞག་ཅིག་ཆ་ཚང་བཞག་ཡ་ཡོད་རེད། ང་སངས་རྒྱས་ཡ་ཡོད་རེད། ང་སྡུག་བསྔལ་མྱོང་ཡ་ཡོད་རེད། རྣམ་གཞག་ཅིག་ཆ་ཚང་བཞག་ཡ་ཡོད་རེད། མཐོང་བསྡད་ཡ་འདི་སྒང་ལ་ཆ་མ་བཞག་པ་ཅིག་དེ་ཙམ་གྱིས་མ་ཚིམ་ནས། མཐོང་ཡ་དེ་མཐོང་སྟངས་ད་དེ་འདྲས་རེད། ང་ཚོའི་སེམས་ལ་འཆར་སྟངས་ད་དེ་འདྲས་རེད་དེ། དངོས་གནས་རང་ག་འདྲས་ཞིག་འདུག་ཨ་ཟེར་ན་ཁོ་རང་སྒང་ལ་བཙལ་ག་ཕྱིན་པ་ཡིན་ན་རྣམ་གཞག་གང་ཡང་ཡོད་མ་རེད། བཤད་བསྡད་ཡ་ཅིག་འོ་ད་དེ་འདྲས་ཀྱི་ཐོག་ནས་བདག་མེད་པ་ཁོ་རང་ལས་ནང་གསེས་ཀྱི་ནང་པའི་གི་གྲུབ་མཐའ་ནང་ལོགས་ལ་མི་འདྲ་མི་འདྲ་གཏིང་ཟབ་ལོས་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ་ཡང་དྲི་བ་དྲིས་ལན་ཡོད་ན་ཅིག་བྱེད། སྐབས་དེ་ལ་འདི་ཡིན་ན་འདི་གསུངས་སོ། བདེ་སྐྱིད་དང་བདེ་བ་དང་བདེ་སྐྱིད་ཅིག་དབྱེ་བ་ཕྱེ་ན། ཞི་བདེ། བདེ་བ་དང་ཞི་བདེ། བྱས་ཙང་ད་བདེ་བ་ལབ་པ་ཡིན་ན་དེ་དཔེར་ན་དེ་འདྲས་ལབ་ཆོག་ས་རེད་བ། ངེད་ལ་འཇིག་རྟེན་རང་གི་གྲགས་ཚོད་ཀྱི་དེ་ནང་བཞིན་བྱས་ནས་བཤད་པ་ཡིན་ན། ཨ་ནི་ད་བུ་བུ་མོ་ཕན་ཚུན་འདོད་ཆགས་ཤུགས་ཆེན་པོ་ཡོད་དེ་ངའི་ལོ་གཞོན་གཞོན་དེ་འདྲས་ཡིན་ན་ཁོ་འཕྲད་དུས་བདེ་བ་ཅིག་ཡོང་གི་རེད་བ། དེ་ལ་ཞི་བདེ་ཁྱོན་ནས་ཡོད་མ་རེད། སེམས་ཡང་སྐྱག་དེ་ངས་ཆུ་ཡིན་ན་མར་ཁོལ་བསྡད་པའི་བཟོ་འདྲ་བ་ཅིག་དེ་རྩིས་བཏང་ན། ཡང་ཕ་པའི་རི་མཐོ་པོ་སྒང་ལ་ཕྱིན་མེ་ཏོག་ཅིག་སྤང་ཅིག་མཐོང་རྒྱ་ཆེན་པོ་ཅིག་ཆུ་ཅིག་སྙིང་རྗེ་མོ་ཅིག་མཐོང་ན་དེ་ཡང་འདོད་ཆགས་རེད་དེ། ད་གིན་དེ་རྩིས་བཏང་ན་ཏོག་ཙམ་ཞི་བདེ་རེད། དེ་འདྲའི་བདེ་བ་དེ། མ་ཞི་བ་དེ་ཞེ་དྲག་ཡོད་མ་རེད་དེ་ལ། ཏོག་ཙམ་ཁྱད་པར་ཡོང་བསྡད་ཀྱི་འདུག་དེ་ལ། བདེ་བ་སྐྱིད་པོ་ཡོད་པ་གཅིག་པ་ཡིན་ནའི་སྐྱིད་སྣང་ཤར་བ་གཅིག་པ་ཡིན་ནའི་གཅིག་དེ་ལ་ཞི་བདེ་ཡོད་མ་རེད། གཅིག་དེ་ལ་ཞི་བདེ་ཡོད་རེད། ད་འདི་ནང་གསེས་གཅིག་གི་ཨ་ནི་ནང་གསེས་ཀྱི་ད་བྱམས་སྙིང་རྗེ། བརྩེ་བ། བརྩེ་བ་ཟེར་ན་ད་དེ་ད་གི་འདོད་ཆགས་དང་འདོད་ཆགས་མ་ཡིན་མཁན་གྱི་བརྩེ་བ་རེད་བ། འདོད་ཆགས་མ་ཡིན་མཁན་གྱི་བརྩེ་བ་ཅིག་སྐྱེས་ནས་ད་མི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཅིག་ལ་སྙིང་རྗེ་ཤུགས་ཆེན་པོ་ཅིག་སྐྱེས། སྙིང་རྗེ་སྐྱེས་ནས་སོ་སོས་རོགས་པ་བྱས། རོགས་པ་བྱས་ནས་ཕར་ཕྱོགས་དེ་ལ་ཕན་པ་མཐོང་ཡོང་དུས་ཡང་བདེ་བ་ཅིག་སྐྱེ་གི་ཡོད་རེད། འོ་ད་འདི་ཞི་བདེ་ཡོད་རེད་ད། ད་གིན་གླིང་ག་ལ་འགྲོ་བའི་བདེ་སྐྱིད་འདི་ལས། བདེ་སྐྱིད་ཡིན་པ་གཅིག་པ་རེད་དེ་བདེ་བ་ཡིན་པ་གཅིག་པ་རེད་དེ་ཡང་འདི་ལས་ཞི་བདེ་ཆེ་བ་ཡོད་རེད། འོ་འདི་ནང་བཞིན་ཅིག་གི་ནང་གསེས་ཕྱེ་དུས་ཨ་ནི་ཉོན་མོངས། ཉོན་མོངས་འདོད་ཆགས་ཞེ་སྡང་ང་རྒྱལ་འདི་ཚོ་མར་སྤངས་འགྲོ་དུས་མེད་པ་བཟོས་ཡོང་དུས་ཨ་ནི་བདེ་བ་ཅིག་སླེབས་ཀྱི་ཡོད་རེད་བ། འོ་ད་འདི་ཞི་བདེ། ཨ་ནི་བདེ་བ་ཙམ་མ་ཡིན་པ་ཞི་བདེ་བྱས། འདོད་ཆགས་ཀྱི་ཐོག་ནས་བྱུང་བཞག་པའི་ཁོང་ཁྲོ་ཡིན་ནའི་སོ་སོ་མ་དགའ་ས་ཅིག་ལ་གཏོང་ཐུབ་ན་ཚིམ་པོ་ཅིག་ཏུ་ཡོང་གི་རེད་བ། འོ་དེ་འདྲའི་གི་ད་ཉོན་མོངས་ཀྱི་ཐོག་ནས་བྱུང་བཞག་ཡོད་ཀྱི་བདེ་བ་འདི་ལ་བདེ་བ་ཙམ་མ་གཏོགས་ཞི་བདེ་ཡོད་མ་རེད། དེ་འདྲ་འདྲ་ཅིག་རེད། སྡུག་བསྔལ་ཤེས་པར་བྱས་ཏེ་སྡུག་བསྔལ་ཤེས་པར་བྱར་མེད་གསུང་ཡག་གི་མདོ་ཅིག་རེད་བ། འདིའི་གོ་བ་ག་རེ་ཟེར་ན་སྔོན་མ་དགེ་བཤེས་ལགས་ཀྱིས་གསུངས་པའི་སྐབས་སུ་ལ་ཨ་ནི་སྡུག་བསྔལ་ཤེས་པ་དེ་སངས་རྒྱས་ཀྱིས་ད་དེ་ངས་ནི་ཤེས་སོང་ཞེས་བྱ། ད་ལྟ་མདོ་འདི་གཞི་བཟུང་བྱས་པས་ན། ད་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ད་ལྟ་དེ་ཐ་མ་དེ་ལ་རེད། སྡུག་བསྔལ་ཤེས་སོ་ཀུན་འབྱུང་སྤོང་ངོ་ཡོད་ཨ། འོ་དེ་ལ་འབྲས་བུའི་ཁ་ཐུག་དེ་ལ། ཨ་ནི་མདོ་ཁ་ཤས་ནང་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་ཤེས་པར་བྱ་ཤེས་པར་བྱར་མེད། འོ་ད་འདི་སྦྱར་ཡོང་དུས་ཙ་ནས་ད་སྡུག་བསྔལ་ཤེས་ཚར་ནས་ད་སྡུག་བསྔལ་ཕྲ་མོ་དེ་ཤེས་ཚར་ན་དེ་ལས་གོང་དུ་ད་ཡང་བསྐྱར་ཤེས་ལྷག་ཡོད་མ་རེད། ཤེས་པར་བྱར་མེད། ཨ་ནི་ཀུན་འབྱུང་ད་ཉོན་མོངས་རགས་པ་རགས་པ་ཙམ་མ་ཡིན་པ་རྩ་བ་བདག་འཛིན་དེ་བྱས་པ་ཕར་སྤངས་ཚར་ན་ད་ཡང་བསྐྱར་ཨ་ནི་སྤང་ཡ་ལྷག་ཡོད་མ་རེད་ཀུན་འབྱུང་། འོ་དེ་དེ་འདྲ་ཅིག་སྦྱར་གྱི་འདུག་འགོག་པ་མངོན་དུ་བྱ། ད་ཐར་པ་ཐོབ་ཚར་ན་ད་ཡང་བསྐྱར་ཐོབ་ད་ལམ་བསྒོམས་ཚར་ན་ཡང་བསྐྱར་ད་བྱེད་མ་དགོས་ཡ་ཅིག་ཆ་ཚང་ཚར་བའི་བཟོ་འདྲ་པོ་ཅིག་དེ་ཆ་ནས་འབྲས་བུ་ལ་བསྡད་ཟེར་གོ་བ་དེ་དེའི་ཐོག་ནས་ཡོང་གི་ཡོད་ས་རེད། ཡང་གཅིག་ལ་ཨ་ནི་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་འདི་ད་ང་ཚོ་ད་མ་བརྟགས་ད་གིན་ལབ་ཀྱི་ཚད་མཐོ་པོ་འདྲ་པོ་ཅིག་རེད། ད་མ་བརྟགས་མ་དཔྱད་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྡུག་བསྔལ་འདི་ཤེས་ཡ་ཡོད་རེད། ཀུན་འབྱུང་སྤང་ཡ་ཡོད་རེད། ཨ་ནི་ཐར་པ་ཐོབ་ཡ་ཡོད་རེད། ལམ་སྒོམ་ཡ་ཡོད་རེད། ཡིན་ནའི་དངོས་ཁོ་རང་སྡུག་བསྔལ་ཁོ་རང་གི་རང་བཞིན་ག་འདྲ་རེད་ཤག་ཟེར། བདག་ཟེར་བདག་མེད་ཟེར་བདག་དེ་རང་བཞིན་ལ་སྦྱར་ནས་སྐད་ཆ་དེ་བཤད་ཡོང་ན་སྡུག་བསྔལ་རང་བཞིན་གྱིས་ཡོད་མ་རེད། ཨ་ནི་ཀུན་འབྱུང་ཡང་རང་བཞིན་གྱིས་ཡོད་མ་རེད། འགོག་པ་ཡང་རང་བཞིན་ཡོད། དེ་བྱེད་དུས་སྡུག་བསྔལ་རང་བཞིན་གྱི་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་སྡུག་བསྔལ་ཤེས་ཡ་ཡོད་མ་རེད། ཀུན་འབྱུང་སྤང་ཡ་ཡོད་མ་རེད། འགོག་པ་མངོན་དུ་བྱེད་ཡ་ཡོད་མ་རེད། ལམ་སྒོམ་ཡ་ཡོད་མ་རེད། སྐད་ཆ་དེ་བཤད་དགོས་རེད། ད་རང་བཞིན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། བྱས་ཙང་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙམ་ནས་བྱས་ཙང་གྲུབ་མཐའ་ཚད་མཐོ་པོའི་སྐད་ཆའི་ཐོག་ནས་བཤད་ཡོང་དུས་གཞི་རྩའི་གནས་སྟངས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན། སངས་རྒྱས་དང་སེམས་ཅན་ལ་རང་བཞིན་ཁྱད་པར་ཡོད་མ་རེད་སྐད་ཆ་དེ་རེད་ད། བྱས་ཙང་ཁ་སང་ཅིག་སྐད་ཆ་ཅིག་བྱུང་སོང་དྲི་བ་དྲིས་ལན་ཅིག་སྐབས་ལ། བུ་དང་བུ་མོ་དང་ཕར་བཞག་སངས་རྒྱས་དང་སེམས་ཅན་ལ་གཞི་རྩའི་ཆ་ནས་ནི་ཁྱད་པར་ཕྱེ་ཡ་མེད་དེ་ངེས་ཅིག་དོན་དམ་གྱི་ཆ་ནས་ཁྱད་པར་ཕྱེ་ཡ་མེད་དེ་ངེས་ཅིག་ད་ཐ་སྙད་བཏགས་ཚུལ་གྱི་ཐོག་ནས་བློ་ལ་ཤར་སྟངས་ཀྱི་ཐོག་ནས། དེ་ལ་དེ་ཨ་ནི་ཡང་གཅིག་པ་ཡིན་གཅིག་རྐྱང་ཡིན་པའི་བཟོ་འདྲ་ཤར་རོགས་བྱེད་ཀྱི་འདུག་ང་ཚོ་ག་རེ་ཟེར་ན་རང་བཞིན་མེད་ཡོད་ཟེར་དེ་གོམས་འདྲིས་སླེབས་ཡོད་མ་རེད། བྱས་ཙང་གཞན་དག་ཕར་བཞག་ནས་ང་ཡིན་ནའི་ཨ་ནི་ད་རང་བཞིན་གྱིས་མེད། བྱས་ཙང་ད་རྟོག་པས་བཏགས་པ་ཙམ་རེད། སྐད་ཆ་འདི་བཤད་རོགས། ཨ་ནི་དེའི་བསམ་ད་ལྟས་མ་ཡག་པོ་ཞིག་བཏང་སོ་སོས་རང་གི་བསམ་བློ་བཏང་ང་བྱས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་རེད་དྲན་གྱི་ཡོད་རེད་བ། ད་འདི་ང་རང་གི་བསམ་བློ་གཏོང་སྟངས་གཅིག་གི་ཁྱད་པར་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁོ་རང་ངོས་ནས་རྩ་ཆེན་པོ་མ་རེད་ལབ་དུས་ཁྱོད་ནས་ཁས་ལེན་གྱི་མི་འདུག་སེམས་ནང་ལོགས་ལ། དཀའ་ལས་ཁག་པོ་ཡོད་རེད། ད་འདི་སེམས་གཏིང་ལ་ཤར་ཡས་འདི་རང་ངོས་ནས་མེད་ཟེར་དུས་མེད་པ་ཆགས་འགྲོ་བྱས་ང་ཚོ་གོམས་འདྲིས་ཡོད་མ་རེད་བ། ཡང་ཡོད་ལབ་དུས་ཡང་རང་ངོས་ནས་ཡོད་པ་ཚུར་ཆགས་ཡོང་བྱས། དེ་འདྲ་རེད། ད་ལྟ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་དུས་འོ་དེ་འདྲའི་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་ཡ་ཡོང་བསྡད་ཀྱི་འདུག་དེ་བྱེ་བྲག་སྨྲ་བ་གི་ཨ་ནི་གང་ཟག་ཅིག་ད་ཐར་པ་ཐོབ་ཐབས་ལ་ཤེས་པ་རྒྱུན་ཆད་གསུངས་པ་རེད་བ། དེ་མཚམས་མཚམས་དངོས་གནས་ཆོས་མེད་ཀྱི་འགྲོ་བ་ཅིག་མཐོང་གི་འདུག་དེ་གང་ཡིན་ཟེར་ན་རྩི་ཤིང་ལ་སོགས་བྱེ་བྲག་སྨྲ་བའི་ཕྲ་ཤིང་ལ་སོགས་པའི་སྐབས་སུ་ཨ་ནི་ཤེས་པ་རྒྱུན་ཆད་གསུངས་པ་རེད། ཤེས་པ་རྒྱུན་ཆད་ཟེར་ན་ནི་ས་རྡོ་དང་གཅིག་པ་ཆགས་འགྲོ་བ། རེད། ཨ་ནི་ས་རྡོ་དང་དང་པོ་ནས་ཁོ་ཤེས་པ་ཡོད་མ་རེད་བ། རེད། གཅིག་ནི་བས་ཏེ་ལམ་ཉམས་ལེན་ཤུགས་ཆེ་བྱས་ནས་གཞི་ནས་ཨ་ནི་བས་ཏེ་ས་རྡོ་ནང་བཞིན་ཆགས་པ་ལ་ཙམ་པ་ལ་ཕྱོགས་ནས་བསམ་བཏང་ན། རེད་རེད། དེ་ཀུན་ནས་དེ་ཕྱིར་ད་ག་རེ་རྩོད་དགོས་བསམ་བསམ་ཞིག་བྱས་ཙང་དེ་ཨ་ནི་དེ་འདྲ་ཡིན་ན་ད་ཨ་ནི་ཐར་པ་ཐོབ་དགོས་ཡ་མི་འདུག་བསམ་དྲན་གྱི་འདུག་ངས་ཉི་མ། རྩི་ཤིང་ཚང་མ་དང་པོ་ནས་ནི་ཤེས་པ་རྒྱུན་ཆད་རྒྱུ་ཤེས་པ་ཁོ་རང་ཡོད་མ། ཡོད་མ་རེད་བ། གང་ཟག་དེ་བས་ཏེ་ལམ་ཉམས་ལེན་བྱས་ཏེ་ཐ་མ་འགྲོ་བ་དེ་འབྲས་བུ་ཚར་བ་ག་ཚོད་མདོ་དང་དེ་ཚོ་གི་གནས་སྐབས་འདིར་སླེབས་པ་སོགས་རེད། བྱས་ཙང་ད་སྔས་མ་ངས་དེ་དྲན་སོང་། ཡ་དང་པོ་དང་པོ་གྲུབ་ཐོབ་གོང་མའི་གནས་སྟངས་དེ་མ་སྦྱངས་གོང་ལ་དེ་སྔས་ལ་དེ་ལབ་ཀྱི་འདུག་དེ་འདྲ་ཡིན་ན་ཐར་པ་ཐོབ་དགོས་ཡ་མི་འདུག་བསམ་དྲན་སོང་། གཞུག་གུ་ཁ་སང་མ་གཞི་ཞུ་ཡ་ཞུ་ཡིན་པ། གཞུག་གུ་བྱེད་དུས་དེ་ང་དེ་ལ་ཆགས་ཆེ་ནི་རེད་ཤག་ང་དེ་ལ་མ་ཆགས་ན་མེད་པ་ཆགས་ནས་ང་རང་གི་ཐོག་ནས་སྐྱོན་མི་འདུག་ད་ཡིན་ན་དེ་འདྲ་མེད་པ་ཆགས་ན་གཞན་དོན་བྱེད་ཡ་མི་འདུག་ལབ་ན་གཞི་ནས་རྣམ་དཔྱོད་དང་ལྡན་པའི་ཡང་བསམ་བཏང་སྟངས་གཅིག་རེད་བ། ད་ཚོར་སྣང་དེ་དེ་འདྲ་ཞིག་སླེབས་པ་ཡིན་ན། ད་རྒྱུན་ཆད་ན་ཨ་ནི་གཞན་ཕན་བྱེད་ཡ་མི་འདུག་ལབ་ན་བསམ་བློ་དེ་འདྲ་སླེབས་པ་ཡིན་ན་དེ་རེད་མ་གཏོགས་ང་རྒྱུན་ཆད་ན་འགྲིག་གི་མི་འདུག་བསམ་ཡས་ཀྱི་དེ་ང་ཟེར་ཡ་དེ་ལ་ཆགས་ནས་དེ་རེད་ཤག་ང་ལ་ཆགས་ཡ་དེ་ང་ཟེར་ཡ་དེ་ཕུང་པོ་དེ་དེ་ཙམ་མ་གཏོགས་མཛུབ་གུ་འཛུགས་ས་མེད་བསྡད་པ་དེ་ཧ་མ་གོ། ཕུང་པོ་དེ་ལ་ཆགས་ཡ་དེ་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཧ་མ་གོ། དཔེ་རྩ་ཆེན་པོ་ཞེ་པོ་ཅིག་གི་སྣང་བ་ཤར་ནས་ཕ་གི་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཧ་མ་གོ། ཨོ་དེ་འདྲའི་ཅིག་ནི་རེད་ཤག་བྱས་ཙང་སྡུག་བསྔལ་ཤེས་པར་བྱ་གསུང་དགོས་ཡ་དེ་དེ་ཡིན་ས་རེད། ད་ལྟ་ཁ་སང་ཤེས་པ་ཐོག་མ་ཡོད་མ་རེད་ལབ་ཡ་ཞུ་ར། དེ་སེམས་ལ་དེ་ད་དུང་པའི་ཤོང་ཡ་དེ་དཀའ་ལས་ཁག་པོ་རེད་ཞུ་དུས་ར། ག་ལ་ན་ག་རེ་ཡིན་ནའི་རྒྱུ་དང་རྐྱེན་གྱིས་གྲུབ་ཀྱི་ཡོད་པ་སོང་ཙང་། དེ་ལ་ཡང་རྒྱུ་དང་རྐྱེན་ཅིག་ཡོད་རེད་བསམ་བསམ་འདྲ་བོ་ཅིག་རྒྱུ་དང་རྐྱེན་དེ་དུས་ཚོད་ལ་བརྟེན་ཡོད་ར། དེ་ཞིག་དྲན་གྱི་འདུག་ར། དེ་ནས་ང་ཚོ་ད་ལྟ་སེམས་ལ་དེ་སྔོན་ལ་ཡོད་མེད་སྐོར་ར་ཞིག་ཚོར་རེ་ཚོར་གི་མི་འདུག་ཁ་ཤས་ལ་ནི་གཉིད་ཁུག་དུས་ཙམ་པ་ནི། ད་ལྟ་ང་ཚོ་གི་ཤེས་པ་དེ་ནི་ལས་ཀ་བྱེད་ཀྱི་ཡོད་རེད་ར་ཞིག་དེ་ཡང་དེ་སེམས་ལ་ཤོང་ཡ་དེ་ཧ་ལས་ཁག་པོ་འདྲ་ཞིག་འདུག་ར། དེ་ནས་ད་ངས་མང་པོ་འདྲ་ཞིག་ཡང་ན་ཞུ་ལ་བྱས་ན་ངས་ཡང་དྲི་བ་དེ་དྲན་པ་བྱས་ན། གཅིག་སྔས་ལ་དེ་ལབ་པ་རེད་བ། བྱས་ཙང་ད་གང་དང་གང་ཡིན་ན་རྒྱུ་དང་རྐྱེན་ལས་སྐྱེས་པ་ཡིན་དུས་ཐོག་མ་མེད་ཟེར་དུས་བློ་བདེ་པོ་མི་འདུག་ལབ་ཀྱི་འདུག་བ། དངོས་གནས་བྱས་ན་རྒྱུ་དང་རྐྱེན་ལས་སྐྱེས་པ་ཡིན་ཙང་ཐོག་མ་མེད་པ་ཆགས་འགྲོ་རེད་བ། རྒྱུ་དང་རྐྱེན་ལས་སྐྱེས་མ་དགོས་མཁན་ཅིག་ཡིན་ན་ཐོག་མ་ཆགས་འགྲོ་གི་རེད་བ། ཐོག་མ་བཞག་ཐུབ་ཀྱི་རེད་བ། བྱས་ཙང་ད་ཐོག་མ་ཅིག་བཞག་པ་ཡིན་ན་དེ་འདྲའི་གི་ཐོག་མ་དེ་རྒྱུ་དང་རྐྱེན་ལས་སྐྱེས་པ་རེད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ན་ཁོ་ལ་ས་བོན་ཅིག་དགོས་རེད་བ། ས་བོན་ཅིག་ཡོད་ན་ས་བོན་དེ་ཡང་ཤེས་པ་མ་ཡིན་མཁན་ཅིག་རེད་པས། རེད་བ། ཤེས་པ་མ་ཡིན་མཁན་ཅིག་ཤེས་པ་ཆགས་འགྲོ་རེད་པས། ཤེས་པ་མ་ཡིན་མཁན་ག་རེ་ཡོད་རེད། ད་རྡུལ་ཕྲན་མ་གཏོགས་ཡོད་མ་རེད་བ། རྡུལ་ཕྲན་གཅིག་ཤེས་པ་ཆགས་འགྲོ་བ་ཡིན་ན་རྡུལ་ཕྲན་གཅིག་ཤེས་པ་ཆགས་གཅིག་ཤེས་པ་མ་ཆགས་ཡ་ག་རེ་བྱས་ནས་རེད། སྐད་ཆ་དེ་ཤེས་དགོས་རེད། བྱས་ཙང་ད་ལྟ་དེ་དཔལ་ལྡན་ཆོས་གྲགས་ཀྱིས་གསུངས་ན། ཇི་ལྟར་གཅིག་ནི་ཡོངས་འགྱུར་ཞིང་། ཀུན་གྱི་ཁྱད་པར་མེད་ཕྱིར་རོ། རེད་བ། ཤེས་པ་ཁྱོན་ནས་མེད་པའི་རྣམ་གཞག་མེད་པའི་ཐོག་ནས་སེམས་ཅན་འགྲེལ་བཤད་བརྒྱབ་པ་ཡིན་ན། དང་པོ་དང་པོ། ད་ལྟ་ལོགས་ཀ་ལོགས་ཀ་ཡོད་རེད་དེ། དང་པོ་དང་པོ་གཞི་རྩའི་ཆ་ནས་རྡུལ་ཕྲན་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེའི་ནང་ལོགས་ནས་རྡུལ་ཕྲན་ཁ་ཤས་སེམས་ཅན་ཆགས། ཨ་ནི་ཁ་ཤས་སེམས་ཅན་མ་ཆགས་ཡ་དེ་ག་རེ་བྱས་ནས་རེད། དེ་ཟེར་གྱི་ཡོད་རེད། བྱས་ཙང་ད་འདི་ནང་པའི་གི་སྐད་ཆ་བཤད་པ་ཡིན་ན་ད་འདིའི་དྲི་བ་འདི་ལན་འདི་ལ་ཨ་ནི་རྡུལ་ཕྲན་ཁ་ཤས་ཤེས་པ་དང་འབྲེལ་བ་ཆགས་ཡོང་དུས་སེམས་ཅན་གྱི་ལུས་ཆགས་འགྲོ་རེད་བ། རྡུལ་ཕྲན་གཞན་དག་འདི་ཚོ་ལ་ཤེས་པ་དང་འབྲེལ་བ་ཆགས་མེད་ཡིན་ཙང་སེམས་ཅན་གྱི་ལུས་རེད་དགོས་མ་རེད། ཕྱི་ལོགས་ཀྱི་དངོས་པོ་ཆགས་འགྲོ་རེད་བ། དེ་འདྲ་མ་ཡིན་ན་རྡུལ་ཕྲན་ཁ་ཤས་ཤེས་པའི་སེམས་ཅན་གྱི་ལུས་ཆགས། ཁ་ཤས་སེམས་ཅན་གྱི་ལུས་མ་ཆགས་པ་ག་རེ་བྱས་ནས་རེད། བྱས་ཙང་ད་ཤེས་པའི་གི་ཉེར་ལེན་འདི་ལ་ཤེས་པ་ཅིག་བཞག་དགོས་འདུག་ཡང་འདི་གི་ཐོག་མ་ཡིན་ལབ་ན་ཡང་འདི་གི་ཉེར་ལེན་ཤེས་པ་ཅིག་བཞག་དགོས་རེད་བ། འདི་ལབ་དུས་རྒྱུ་དང་རྐྱེན་ལས་སྐྱེས་པའི་སྐད་ཆ་འདི་བཤད་པ་ཡིན་ན་ཨ་ནི་ཐོག་མེད་ཆགས་འགྲོ་རེད། ད་རྒྱུ་རྐྱེན་གྱིས་མ་བྱས་པ་དཀོན་མཆོག་གིས་བཟོས་རེད་ཟེར་ཡ་བཟོ་འདྲ་པོ་དང་རང་བྱུང་རེད་ཟེར་ཡ་འདྲ་པོ་དེ་འདྲས་བཤད་ན་ཨ་ནི་ཐོག་མ་ཡོད་ཆོག་གི་རེད་ད། ཨ་ནི་ད་ཤེས་པ་ཡོད་མེད་ཧ་གོ་གི་མི་འདུག་ཟེར་ཡ་དེ། ཨ་ནི་ཕྱོགས་གཅིག་ནས་ལབ་སྟངས་གཅིག་རེད་མ་གཏོགས་སྤྱིར་བཏང་བྱས་ན་ཤེས་པ་ཡོད་པ་ང་ཚོས་ལས་སླ་པོ་ཧ་གོ་གི་འདུག་སེམས་སྐྱིད་པོ་འདུག་སེམས་མ་སྐྱིད་པ་འདུག་ད་ག་རང་རེད་བ་ད། གཉིད་ཁུག་དུས་ཙ་ནས་ད་ཤེས་པ་མངོན་གྱུར་བ་ཡོད་མ་རེད། ཡོད་མ་རེད་དེ་ཤེས་པས་ལས་ཀ་བྱེད་ཀྱི་འདུག་དཔེར་ན་གཞན་དག་ཕར་བཞག་ན་དེ་འདྲ་འདུག་ད་སང་ཉིན་མི་ཁ་ཤས་ལ་ད་ཆུ་ཚོད་སྐར་མ་དང་བཅས་པ། སང་ཉིན་ཞོགས་ཀས་ཆུ་ཚོད་5་པ་ལངས་དགོས་ཟེར་ནས་བསམ་བློ་དེ་ཤུགས་ཆེན་པོ་བཏང་བཞག་དུས། དེའི་ནུས་པ་དེ་ལྷག་བསྡད་ཡོད་རེད་བ། ཨ་ནི་ཆུ་ཚོད་5་པ་སླེབས་ཡོང་དུས་ཐག་གཉིད་ཚད་ཡས་ཅིག་ང་ད་ཏིར་བཀག་གི། མི་དེ་ཚོ་ཏིར་བཀག་དགོས་མི་འདུག་ཁ་ཤས་ཁོ་རང་སེམས་ཀྱིས་བཀག་བཞག་ནས་འགྲིག་གི་འདུག་སང་ཉིན་ཆུ་ཚོད་5་པ་ལངས་གི་ཡིན། 3་པ་ལ་ལངས་གི་ཡིན། སེམས་ཀྱིས་དེ་བྱས་བཞག་དུས་དེའི་དུས་ཚོད་དེ་ལ་ཏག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 ་ཕར་གཉིད་ཚད་ཡོང་བས་དེ་ཡོང་བསྡད་ཀྱི་འདུག་ཤེས་པས་ལས་ཀ་ཅིག་བྱེད་ཀྱི་ཡོད་རེད་བ་ད་དེ། གཞན་དག་ཕར་བཞག་ནས་ཡང་ད་མ་གཞི་འདི་ད་རྙོག་དྲ་ད་ཚ་པོ་འདུག་སྟེ། ཨ་ནི་གཉིད་ཁུག་བསྡད་པའི་སྐབས་ལ་འདི་པ་ལ་ཅིག་ག་རེ་ལབ་དགོས་རེད་ད། གཞས་དེ་འདྲ་བཏང་ཡོད་ན། གཞས་བཏང་ན་ཡང་ཁ་ཤས་གསུང་ཆོས་འདྲ་པོ་ཉན་བསྡད་ཡོད་ན། གསུང་ཆོས་ནང་ལོགས་ལ་གསུང་ཆོས་ནང་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན་བྱས་འདི་བྱས་ན། ཨ་ནི་རྨི་ལམ་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བྱས་བྱས་གསུང་ཆོས་གནང་རྒྱུ་རྨི་ལམ་བཏང་ནས་འདིའི་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད་ད། ད་འདི་ཚོ་རྙོག་དྲ་ཚ་པོ་ད་འདུག་རྨི་ལམ་ཁ་ཐུག་འདི་ལ་དབང་ཤེས་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། དབང་ཤེས་མེད་ན་ཡང་ཤུགས་རྐྱེན་ག་འདྲས་ཐེབས་རེད། སྤྱིར་བཏང་ཤེས་པས་ལས་ཀ་ཅིག་བྱེད་ཀྱི་འདུག་ད་དེ་འདྲས་མ་ཡིན་པ་བྱས་ནས་ད་ཤེས་པ་ཟེར་དེ་སོ་སོའི་རང་གིས་མྱོང་ནས་ད་གསལ་པོ་ཅིག་ད་ཧ་གོ་ཡ་ལ་ཨ་ནི་སྒོམ་རྒྱག་དགོས་རེད། དེ་གསུང་གི་འདུག་སེམས་དེ་འདས་པ་དང་མ་འོངས་པ་དང་ད་ལྟ་བ་གང་ལ་ཡང་འཕྲོ་མ་བཅུག་པ་བྱས། ཨ་ནི་འདུག་སྒོམ་བཞག་དུས་ཙ་ནས་འདི་ཁ་ཤས་ཀྱིས་འདི་སྟོང་ཉིད་སྒོམ་ཡིན་ལབ་ཡོད་རེད། འདི་ད་མ་རེད། ཡིན་ནའི་འདི་གི་ཕན་ཐོགས་ཞེ་པོ་ཡོད་རེད། དེ་ཕན་ཐོགས་དང་པོ་ག་རེ་ཡོད་རེད་ཟེར་ན། འདི་གི་སྒོམ་བྱས་ཨ་ནི་སྐར་མ་10་15་དེ་འདྲའི་གནས་ཐུབ་པའི་སེམས་རྩེ་གཅིག་ཏུ་གནས་ཐུབ་པའི་ཆགས་ཡོང་དུས་དང་པོ་སྟོང་སང་ཅིག་འཆར་གྱི་འདུག་སྒོམ་མཁན་འདི་ཚོས་དེ་འདྲ་གསུང་གི་འདུག་སྟོང་སང་བྱས། སྟོང་སང་དེ་ལ་སེམས་གཏད་གནས་ཡོང་དུས་ཨ་ནི་སེམས་གསལ་ཙམ་རིག་ཙམ་ཟེར་ཡ་ཅིག་ནང་ལོགས་ནས་ཨ་ནི་མྱོང་བསྡད་ཡ་ཅིག་དེ་ཡོང་གི་འདུག་དེ་ཡོང་དུས་ཙ་ནས་ད་མི་ལ་འགྲེལ་བཤད་རྒྱག་མ་ཐུབ་པ་ཡིན་ནའི་སེམས་དེ་འདི་རེད་ཟེར་ཡ་ཅིག་སོ་སོས་ཀྱིས་ད་མངར་མོ་ཟ་བ་ནང་བཞིན། མངར་མོ་ཟ་ནས་ལྕེ་ལེ་ཡིས་མྱོང་ན་མངར་མོ་དེ་འདྲ་ཞིག་འདུག་ལབ་འགྲེལ་བཤད་རྒྱག་མ་ཐུབ་ནའི་སོ་སོས་མྱོང་རོགས། ཨོ་དེ་འདྲ་ཞིག་མྱོང་གི་འདུག་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ཨ་ནི་གཞན་དག་ཁ་ཤས་ཀྱིས་ཟེར་གི་འདུག་ད་ལྟ་དེ་འདྲའི་ཧ་ཅང་གི་སྒོམ་རྒྱུན་རིང་པོ་མ་རྒྱག་མཁན། ཉི་མ་གཅིག་ལ་ད་དེ་འདྲའི་གི་སྒོམ་དེ་ཨ་ནི་སྐར་མ་15་20་བརྒྱབ་བསྡད་མཁན་དེ་འདྲའི་གི་ལབ་ཀྱི་འདུག་ད་ཁོ་རང་བྱས་ན་འདི་གི་ཕན་ཐོགས་ག་རེ་བྱུང་ཟེར་ན། འདོད་ཆགས་སྐྱེ་ཁོང་ཁྲོ་སྐྱེ་བྱེད་ཡོང་དུས་འདོད་ཆགས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་ང་ཚོ་ཡིན་ན་རྣམ་འགྱུར་འདྲ་པོ་ཅིག་རེད་བ། ད་དཔེར་ན་ལྷགས་པ་སླེབས་ཀྱི་འདུག་ལབ་ན། ཨ་ནི་ཤིང་སྡོང་ལོ་མ་འདི་ཚོ་འགུལ་སྐྱོད་རྒྱག་གི་འདུག་དེ་པ་ལ་རེག་བྱ་ཅིག་སླེབས་ཀྱི་འདུག་ཡང་ན་མིན་ན་ཧུར་ཧུར་ཟེར་སྐད་ཅིག་རྒྱག་གི་འདུག་དེ་གི་ཐོག་ནས་ལྷགས་པ་སླེབས་ཀྱི་འདུག་ཟེར་མ་གཏོགས་ལྷགས་པ་འདི་རེད་ཟེར་ནས་ང་ཚོས་གསལ་པོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་འོ་དེ་བཟོ་འདྲ་པོ་གཅིག་གིས་ང་ཚོ་ཡིན་ན་འདོད་ཆགས་སྐྱེ་གི་འདུག་ཁོང་ཁྲོ་སྐྱེ་གི་འདུག་དེ་གི་རྣམ་འགྱུར་གྱི་ཐོག་ནས་དེ་མ་གཏོགས་འདི་འདོད་ཆགས་རེད་ཟེར་གསལ་པོ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་ཁོ་རང་གིས་འདི་སྒོམ་འདི་བརྒྱབ་ཚར་བའི་རྗེས་ལ་ཁོང་ཁྲོ་སྐྱེ་འདོད་ཆགས་སྐྱེ་འདི་འདོད་ཆགས་འདི་ཁོང་ཁྲོ་ཟེར་ནས་མཛུབ་གུ་བཙུགས་ཐུབ་མཁན་འདྲ་བྱེད་ཀྱི་འདུག་ཟེར། འོ་དེ་བྱེད་དུས་ཙ་ནས་འདོད་ཆགས་དེ་སྤང་དགོས་རེད། ཞེ་སྡང་སྤང་དགོས་རེད་ལབ་དུས་བློ་གསལ་པོ་ཆགས་ཡ་ཅིག་ཁྱད་པར་ཅིག་ཡོད་ས་རེད། ཧ་མ་གོ་བ་ནས་ད་ང་ཚོ་ཡར་མར་འགྲོ་དུས་ཙམ་པ་འབུ་འདྲ་བོ་དང་འདྲ་བསད་སོང་ན་སྡིག་པ་ཡོད་མ་རེད་གསུངས་སོང་། དེ་རྒན་ལགས་ཀྱིས་ལུང་མ་བསྟན་འདྲ་བོ་ཅིག་བཞག་སོང་། རེད། དེ་འདྲ་ཡིན་ན་ང་ཚོ་ད་ལྟ་ཀུན་སློང་མེད་པའི་ཐོག་ནས་ད་ལས་ཀ་མང་པོ་ཞིག་བྱེད་བསྡད་ཡོད་ར། རེད། དེ་ག་ལ་སྡིག་པ་དགེ་བ་དང་སྡིག་པ་གཉིས་ཆ་ཤ་མ་ཆོད་པ་འདི། ད་ཀུན་སློང་ལ་དེ་ཡོད་རེད། ཀུན་སློང་ཕྲ་རགས་ཁྱད་པར་ཡོད་རེད། དཔེར་ན་དེ་འདྲ་ཡོད་རེད། ད་ལམ་ཁ་ལ་འབུ་མིག་མཐོང་། མཐོང་གི་མཐོང་གི་ཨ་ནི་གོམ་པ་བརྒྱབ་ན། མནན་པ་ཡིན་ན་ད་སྡིག་པ་ཆེན་པོ་བསགས་འགྲོ་རེད་བ། ཡང་ལམ་ཁ་ལ་འདུག་ཟེར་དུས་དོ་སྣང་ཁོ་རང་མེད་པ་བྱས། གནས་སྟངས་འདི་ལ་ནམ་རྒྱུན་འབུ་ཡོད་བསྡད་པའི་གནས་ཚུལ་ཡིན་ནའི་དོ་སྣང་ཁོ་རང་མ་སྤྲད་པ་བྱས། དེ་འདྲ་ཅིག་འགྲོ་ན་ཕལ་ཆེར་ཁོ་ལ་རྩིས་མེད་བྱེད་ཡས་ཀྱི་བསམ་བློ་ཏོག་ཙམ་སླེབས་ཡོད་རེད། གནོད་སེམས་མ་སླེབས་ནས་འབུ་དེ་ཚོ་ལ་རྩིས་མེད་བྱེད་ཡས་བསམ་བློ་ཅིག་དེ་གི་ཐོག་ནས་སྡིག་པ་ཏོག་ཙམ་ཡོང་སྲིད་ཀྱི་རེད། ད་དེ་འདྲས་མ་ཡིན་པ་བྱས་འདུག་ལྟ་ནས་ད་འབུ་མི་འདུག་གལ་སྲིད་ཡོད་ནས་མིག་མ་མཐོང་ཅིག་འབུ་མི་འདུག་བསམ་ནས་བསམ་བློ་གི་ཐོག་ནས་ཨ་ནི་སྣང་མེད་བྱས་ནས་འགྲོ་བའམ། ཡང་ན་ཕ་གིའི་སྡིག་པ་ཅིག་ལ་ད་ཅིག་ ཁྱི་འདྲ་ཅིག་སོ་རྒྱག་ག་ཡོང་བྱས་ན། དོ་སྣང་སྤྲད་ལོང་ཁོ་རང་གི་དེ་ཡོད་མ་རེད་སོ་སོ་ལ། དེ་འདྲའི་དང་། དེ་འདྲའི་གི་སྐབས་དང་དེ་འདྲའི་གི་ཐོག་ནས་མནན་བཞག་ཡོད་དེ་ལ་ད་གི་ལབ་ཡ་དེ་རེད། སྡིག་པ་ཡོད་མ་རེད་ཟེར་སྐད་ཆ་དེ། ད་དེ་འདྲའི་གི་ཐོག་ནས་བྱས་བཞག་པ་ཡིན་ན་བྱས་བཞག་ཡོད་དེ་ལ་དགེ་བ་དང་སྡིག་པ་ད་ཀུན་སློང་གི་ཐོག་ནས་བྱུང་བཞག་ཡོད་དེ་ཚང་མ་ལ་ཡོད་མ་རེད། གཅིག་པ་རེད་ད། ད་ནམ་མཁའི་རྡུལ་ལ་ཅིག་གསུངས་སོང་། ནམ་མཁའི་རྡུལ་དེ་ད་ལྟ་ང་ཚོ་ད་ལྟ་འབྱུང་བ་ཡི་གེ་བཤད་དུས་ཙམ་པ་ད་ལྟ་ས་མེད་མེ་གྲུབ་ཆུ་མེད་རྡུལ་མེད་ནི་མེ་མེད་མེ་མེད་ནམ་མཁའ་མེད་པའི་ཕས་གོ་མ་ཤེས་ལེ་རོ། ནམ་མཁའ་དེ་ནམ་མཁའ་ཁོ་རང་རྡུལ་བཞག་ཟེར་ན་ང་ཚོ་ག་ལོ་ད་ཕར་ཚུར་ལག་པ་བརྐྱང་ས་མེད་རྒྱུ་འདྲ་ཅིག་ཁོ་རང་གཅིག་ཡིན་ན་ཁོ་རང་ངོས་ནས་གང་བསྡད་ཡོད་ཡིན་ན་འདི་ག་འདི་བཞག་ས་གཞན་པ་བཞག་ས་མེད་རྒྱུ་འདྲ་ཅིག་དེ་ནམ་མཁའི་རྡུལ་ལ་དེ་གསལ་པོ་ཆགས་སོང་། དེ་ནས་ད་ལྟ་ང་ཚོ་ཁ་སང་ང་ཚོ་འདྲེ་ཡོད་མེད་ད་ཡོད་ཞིག་དེ་དཔེར་ན་བྱས་ན་གདོན་འདྲེ་ཡོད་མེད་དེ་གཅིག་འདུག་ར། སྙིང་རྗེ་མོ་ར་ཞིག་འདུག་ར། ཡིན་ནའི་བས་ད་ལྟ་མི་ལ་རས་པ་གི་རྣམ་ཐར་ནང་ལ་ཨ་ནི་བྲག་སྲིན་མོ་ཞིག་ཐོན་རེད། ཨ་ནི་གཅིག་ལ་ཞེད་སྣང་ཆེ་བོ་སྐྱེས་རེད། གཅིག་ལ་རྣམ་རྟོག་གི་མེད་ན་མེད་པའི་བཟོ་འདྲ་ཅིག་ཡང་དེ་འདྲའི་འདྲ་བོ་ཅིག་རེད། ག་འདྲ་དེ་ན་ཡང་། རྣམ་རྟོག་གིས་རྐྱེན་བྱས་པའི་སྐད་ཆ་རེད་མ་གཏོགས། ཨ་ནི་རྣམ་རྟོག་དེའི་དབང་གིས་ང་ཚོ་མཐོང་སྣང་འཁྲུལ་བསྡད་པའི་དེ་རྐྱང་རྐྱང་སྐད་ཆ་དེ་བཤད་དགོས་མ་རེད། འཁྲུལ་བསྡད་པ་ཡོང་ད་ཡོང་དགོས་རེད་བ། ཡིན་ནའི་དངོས་གནས་ཅིག་ཡོད་པ་ཡིན་ནའི་འདྲ། དེ་རྣམ་རྟོག་གིས་རྐྱེན་བྱས་ནས་ཨ་ནི་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་དེ་ལབ་ཀྱི་འདུག་གདོན་འདྲེས་གནོད་སྐྱེལ་གྱི་འདུག་ཟེར་ཡ་དེ་ཚོས་ཁ་ཤས་དེ་ཡོད་ཀྱི་རེད། ཁ་ཤས་ད་དེ་རེད། རྣམ་རྟོག་གིས་བཟོས་བཞག་རེད། འདི་ག་རེ་ཟེར་ན་གདོན་འདྲེ་འདི་མཐོང་། མཐོང་ནས་སྐྱེས་ནས་ཁོང་ཞེད་སྣང་སྐྱེས། ཞེད་སྣང་སྐྱེས་དུས་ཁྲག་དེ་རྒྱུག་དགོས་ས་ལ་མ་རྒྱུག་པ་ཅིག་མ་རྒྱུག་དགོས་ས་ལ་རྒྱུག་སང་ཉིན་ན། མིང་བྱང་ངན་པ་དེ་གདོན་འདྲེ་ལ་བཟོས་བྱས། ང་ཚོ་གིས་གདོན་འདྲེ་ལ་ཐུབ་ཚོད་བཏང་རྒྱུ་རེད། ཁོ་རང་གིས་བྱས་ཡོད་མ་རེད། ཁ་ཤས་ཁ་ཤས་ནི་ཡང་བྱེད་མཁན་ཡོད་རེད། ཨ་ནི་གདོན་འདྲེ་ལ་དཔེ་སྡུག་ཅག་བརྩིས་ཞེད་སྣང་བྱས། དངོས་གནས་ཞེད་དགོས་ན་མི་ལ་ཞེད་དགོས་ཡ་རེད་དོ། མི་ཉི་མ་རེ་རེ་ལ་མི་ག་ཚོད་ག་ཚོད་བསད་ཀྱི་འདུག་རེད་བ། གདོན་འདྲེ་གིས་བསད་རབས་ཧ་ལས་ན་གཅིག་གཉིས་ལོ་རྒྱུས་གཅིག་གཉིས་ཅིག་ཡོད་རེད་གནའ་སྔ་མོ། དེ་འདྲའི་ཅིག་ལ་གདོན་འདྲེ་དཔེ་སྡུག་ཅག་བཟོས་ནས་གཅིག་རེད་དོ། ད་ད་གིན་ད་ན་ནམ་མཁའི་རྡུལ་ལབ་ཡ་དེ་རྡུལ་ལབ་དུས་ཙ་ནས་རྡུལ་ལབ་དགོས་པ་རེད་དེ། ཡིན་ནའི་དེ་རྡོག་རྡོག་ཐོགས་བཅས་སྐད་ཆ་བཤད་ཀྱི་ཡོད་མ་རེད། ཐོགས་བཅས་ཡོད་ན་ནམ་མཁའ་མ་རེད། རེད་བ། ཐོགས་ཡ་ཡོད་པ་དེ་འདྲའི་སྐད་ཆ་ཡིན་ན་ནམ་མཁའ་རེད་ཀྱི་ཡོད་མ་རེད། བར་སྟོང་ཡིན་པ་སྟོང་སང་བྱས། སྟོང་སང་ཡིན་པ་ཅིག་ལ་ཨ་ནི་དེ་ད་གཟུགས་འདྲ་བོ་བཤད་དགོས་ཡིན་ན་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྡུལ་སྐད་ཆ་དེ་བཤད་པ་རེད་མ་གཏོགས། ད་གཟུགས་ཕལ་ཆེར་ལབ་དགོས་ཅིག་རེད་བ། གཟུགས་རེད་ལབ་དགོས་ཅིག་རེད། བྱས་ཙང་དེ་རེད་མ་གཏོགས་ད་ལྟ་ཐོགས་ཡ་ཡོད་མཁན་སྐད་ཆ་བཤད་ཀྱི་ཡོད་མ་རེད། ལྷག་པར་དུ་ད་ལྟ་ངས་ཁ་སང་ང་རང་བློ་ལ་གསལ་པོ་མ་ཤར་ཡིན་ཙང་ཨ་ནི་གསལ་པོ་ལབ་ཡོད་མ་རེད། ནམ་མཁའི་རྡུལ་ལབ་ཡས་དེ། ད་ནམ་མཁའ་ད་ན་བར་སྟོང་རགས་པ་དེ་ང་ཚོས་མཐོང་གི་འདུག་བ། ད་འདི་ལ་ཆ་ཤས་ཕྱེ་ནས་ཕྲ་མོ་ཕྲ་མོ་ཕྲ་མོ་སྒང་ལ་སྐད་ཆ་བཤད་ཡོང་དུས་མིག་མཐོང་ཡ་སྐད་ཆ་མེད་མཁན་སྐད་ཆ་བཤད་ཡོང་གི་འདུག་མིག་མཐོང་ཡ་སྐད་ཆ་བཤད་ཡ་མེད་དུས་ཨ་ནི་ཡིད་ཀྱི་ཤེས་པ་ལ་ཡ་སྟོང་སང་ཅིག་འཆར་བསྡད་ཡ་ཅིག་སྟོང་སང་ཅིག་ཤར་གྱི་རེད་བ་ད། འོ་དེའི་སྒང་ནས་ཨ་ནི་འདི་ལ་ཕྲ་མོ་སྐད་ཆ་བཤད་ཀྱི་འདུག་བ། འདི་ལབ་དུས་ཙ་ནས་ཨ་ནི་ང་ཚོའི་གི་ག་ལབ་དགོས་རེད་ད། ཡིད་ཀྱི་ཤེས་པ་ལ་མེད་བཞིན་དུ་མཐོང་ཡ་དེ་འདྲའི་ཡོད་རེད་བ་ད་ཤར་རེ། འདི་དང་ཨ་ནི་ད་ལྟ་འདི་ལ་ཨ་ནི་ཡིད་ཀྱི་ཤེས་པ་ལ་ཤར་བསྡད་ཡ་དེ་ནམ་མཁའ་རེད་ཟེར་ཡ་དེ། ཕ་གིའི་གཟུགས་རེད་ལབ་ཡ་གི་སྐད་ཆ་ཅིག་བཤད་དགོས་རེད་བ་ཡོད་པ་ཅིག་འདི་དབྱེ་བ་འདི་ཡག་པོ་གསལ་པོ་ཅིག་ཤེས་ཀྱི་མི་འདུག་ངའི་བློ་ལ་ཆགས་ཀྱི་མི་འདུག་བྱས་ཙང་ཁ་སང་ཁྱེད་ལབ་མེད། བོད་ནང་པའི་གསུང་རབ་ནང་ལ་ར། བོད་ཀྱི་ནང་པའི་གསུང་རབ་ནང་ལ་གང་ཟག་ཅིག་ཤི་ཚར་བའི་རྗེས་སུ་ནི་ཤིང་སྡོང་ལ་སྐྱེ་བ་ལེན་ཡ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན། ད་ཤིང་སྡོང་སེམས་ཅན་བཞག་དགོས་མ་རེད་བ་སྤྱིར་བཏང་བྱས་ན། ད་འདི་ལབ་དགོས་རེད་དེ། ད་ཞིབ་ཚགས་པོ་སྐད་ཆ་བཤད་ཡོང་ན་རྙོག་དྲ་ཚ་པོ་ཡོད་རེད། ག་རེ་ཟེར་ན་སེམས་ཅན་ཤིང་སྡོང་འདྲ་པོ་ཡོད་རེད། དེ་ཡོང་གི་འདུག་བ་མདོ་ནང་ལ། སེམས་ཅན་ཤིང་སྡོང་འདྲ་པོ་ཡོད་རེད། སེམས་ཅན་ཕྱགས་མ་འདྲ་པོ་ཡོད་རེད། ད་དེ་བྱེད་དུས་ཙ་ནས་ཨ་ནི་ཕལ་ཆེར་ད་ལྟ་རྒྱ་མཚོའི་ནང་གི་དུས་ཚོད་འདི་འདྲ་པོ་ཆགས་འགྲོ་གི་ཡོད་ཀྱི་རེད་བ། རྒྱ་མཚོའི་ནང་འདུག་བ་ཤིང་སྡོང་བཟོ་འདྲ་པོ་རྩྭ་བཟོ་འདྲ་པོ། འདི་ལབ་དུས་ཙ་ནས་ད་སེམས་ཅན་དེ་འདྲ་ཡོད་ལབ་དུས་འདི་ཤིང་སྡོང་རེད་མ་རེད། རེད་བ། འདུག་ལྟ་ན་ནི་ཤིང་སྡོང་རང་ཡོད་རེད་བ་ད། ཨ་ནི་ཡང་ཤིང་འདི་ཡིན་ན་ནི་ཤིང་སྡོང་ནང་བཞིན་མཐོང་བ་ནང་བཞིན་བྱས་ནས་སྐད་ཆ་བཤད་ནས་ཨ་ནི་ཤིང་སྡོང་རེད་ལབ་པ་ན་ནི་ཤིང་སྡོང་ཡིན་ངེས་སེམས་ཅན་ཡིན་ངེས་ཡོད་རེད་ད། ཤིང་སྡོང་ལ་སྒྲ་འཇུག་ས་དེ་ཡིན་གཅིག་མིན་གཅིག་སེམས་མེད་པ་ལ་འཇུག་དགོས་ཀྱི་རེད་ལབ་ན་དེ་ཤིང་སྡོང་འདྲ་པོ་མཐོང་རེད་མ་གཏོགས་ཤིང་སྡོང་མ་རེད་ལབ་དགོས་ཀྱི་རེད་བ། རྩ་བའི་ཆ་ནས་དེ་འདྲའི་ཤིང་སྡོང་འདྲ་པོ་དང་དེ་འདྲའི་ཡོད་པ་འདི་གསུངས་ཡོད་རེད། ད་ཕལ་ཆེར་བཞག་དགོས་མི་འགྲོ། ཆུ་དང་སྐར་མ་15་ལ་དེ་བྱེད་དགོས་རེད་ཟེར་ལབ་འདུག་མ་རེད་པས། ཨ་ལས། ཡ་ནི། ཤེས་པ་ལ་ཡང་ཐོག་མ་ཡོད་མ་རེད་ཟེར་ར་ཐ་མ་ཡོད་མ་རེད། ཤེས་པ་ལ་དེ་རྒྱུ་དང་རྐྱེན་ནས་བྱུང་བ་མ་རེད། འོ་ན་ཤེས་པ་ལ་དེ་གང་ནས་བྱུང་ཡོད་རེད། ཡང་ན་གི་རང་གི་ར། ཤེས་པ་ལ་དེ་ཐོག་མ་ཡོད་མ་རེད་ཐ་མ་ཡོད་མ་རེད་ཟེར་ར། ཤེས་པ་ལ་དེ་རྒྱུ་དང་རྐྱེན་ནས་བྱུང་བ་ཡོད་མ་རེད། གལ་སྲིད་རྒྱུ་དང་རྐྱེན་ནས་བྱུང་བ་ཡིན་ན་ཁོ་ལ་ཐོག་མ་ལ་བཞག་དགོས་ཁེལ་ཡོད། ང་འདི་འདྲ་རུ་གསུངས་སོང་། ང་འཁྲུག་འཁྲུག་ཡ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་ལབ། རྒྱུ་དང་རྐྱེན་ལས་བྱུང་བ་ཡིན་ཙང་ཨ་ནི་ཐོག་མ་མེད་ལབ་དགོས་ཀྱི་རེད། རྒྱུ་དང་རྐྱེན་ལས་བྱུང་མ་དགོས་པ་ཡིན་ན། ཨ་ནི་བྱེད་པ་པོ་གཅིག་གིས་བཟོས་བཞག་པའི་བཟོ་འདྲ་བོ་དེ་འདྲའི་རང་བྱུང་འདྲ་བོ་ཤེས་པ་ཡིན་ན་ཨ་ནི་ཐོག་མ་ཡོད་ལབ་ནས་སྐྱོན་ཡོད་མ་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་དགོས་ཡིན་ཙང་ཁོའི་ཉེར་ལེན་སྐད་ཆ་བཤད་དགོས་རེད། ས་བོན་སྐད་ཆ་བཤད་དགོས་རེད། ཨ་ནི་ཤེས་པའི་ས་བོན་དེ་ལ་ཤེས་པ་མ་ཡིན་མཁན་རྡུལ་ཕྲན་ས་བོན་ཡིན་ལབ་ན་ཨ་ནི་ལབ་ཐུབ་ཁག་པོ་རེད། བྱས་ཙང་ཨ་ནི་ཐོག་མ་མེད་ཟེར་ལབ་མ་ལབ་རང་ལབ་རེད་ཟེར་དེ། ཐ་མ་དེ། ཤེས་པ་ཐ་མ། ཐ་མ་ཡོད་མེད་སྐད་ཆ་བཤད་ཡིན་པས། ཨོ་དེ་རེད། ད་ཐ་མ་ཡོད་མེད་སྐད་ཆ་བཤད་ཡོང་དུས་ཁ་སང་ནས་ལབ་པ་ནང་བཞིན་ནང་པའི་གྲུབ་མཐའ་ནང་ལོགས་ལ་གྲུབ་མཐའ་འོག་མ་གཉིས་ཀྱིས་ཤེས་པ་ཐ་མ་ཡོད་ལབ་རེད། ཐོག་མ་མེད་ཐ་མ་ཡོད། གྲུབ་མཐའ་གོང་མ་དེ་ཚོ་གིས་ཤེས་པ་ལ་ཐ་མ་ཁྱོན་ནས་ཡོད་མ་རེད། ཐོག་མ་མེད་པ་ནང་བཞིན་མཐའ་ཡོད་མ་རེད། རྡུལ་ཕྲན་ལས་ཐོག་མ་ཡོད་མ་རེད། མཐའ་ཡོད་མ་རེད། ཤེས་པ་ལས་ཐོག་མ་ཡོད་མེད་པ་ནང་བཞིན་མཐའ་ཡོད་མ་རེད། སྐད་ཆ་དེ་རེད། ཡང་ད་ང་ཚོས་ཀྱི་བཞག་དགོས་དེ་ཞིག་པ་ལས་དེ་ད་ང་ཚོས་ཚང་མ་འཇོག་གི་འདུག་ད་མི་ལས་དེ་བྱུང་བ་ད་ཚང་མ་ར་ད་ཞིག་པ་ནང་ནས་ཨ་ནི་གོང་ས་མཆོག་དང་ཀརྨ་པ་དང་ཁོང་ཚོས་ཀྱི་ཞིག་པ་དེ་ཚོ་རྦད་དེ་ཁོ་ར་ཡག་རུ་བཞག་དགོས་ཁེག་ར་ང་ཚོར་བརྩི་བ་ཡིན་ན། རེད། ཡིན་ནའི་ར་ཁོང་ཚོས་ད་ཡང་སྲིད་ཕེབས་དུས་སྐབས་སུ་དེ་འདྲ་བྱེད་དུས་སྐབས་སུ་སྔོན་མ་ཤེས་པ་གི་སྦྱང་སྤྱོད་དེ་ད་ཀླད་པ་དེ་ཤི་ཚར་བ། གཟུགས་པོ་མཉམ་དུ་ཤི་ཚར་བ། ད་སྦྱང་སྤྱོད་ཚང་མ་ཤེས་པ་དེ་ཁྱེར་ནས་འགྲོ་དགོས་ར། རེད། ཡིན་ནའི་ཁོང་ཚོ་ར་ཡང་སྲིད་སླེབས་པ་ད་དེ་སྔོན་མ་གི་སྦྱང་སྤྱོད་དེ་ཚོ་ར་དྲན་པ་གསོས་ཀྱི་མི་འདུག་ག་རེ་བྱས་ནས་གསོས་ཀྱི་མི་འདུག་རེད་རེད། ཡང་བསྐྱར་ཅིག་སྦྱང་བསྡད་དགོས་འདུག་ག་ལེ། རེད། ག་འདྲ་ཡིན་ནམ། ད་སྤྱིར་བཏང་ད་ལྟ་དེ་ག་རེ་ཟ། ཡང་སྲིད་ལབ་ན་ང་ཚོས་ལབ་ཐུབ་ཀྱི་མ་རེད། ངས་ལ་ཡང་སྲིད་སྐད་ཆ་ཕར་བཞག་རོགས། སྤྱིར་བཏང་བཤད་ན་མ་གཏོགས། མི་རེ་རེ་ལ་མཛུབ་གུ་བཙུགས་ནས་འདི་སྐྱེ་བ་སྔ་མ་ཡིན་མིན་ཟེར་རྦད་དེ་ནག་ཁུང་རེད་ད། ང་ཚོའི་འགྲེལ་བཤད་ཡུལ་ལས་འདས་པ་རེད། ཡིན་འགྲོ་མིན་འགྲོ་ག་རེ་ཧ་གོ་མ་རེད་བ། ད་སྤྱིར་བཏང་སྐྱེ་བ་དྲན་མཁན་མང་པོ་འདུག་བ། སྐྱེ་བ་དྲན་མཁན་མང་པོ་ནང་ལོགས་ལ་སྐྱེ་བ་སྔ་མ་ཁ་ཅིག་དྲན་པ་བྱེད་འགྲོ་མཁན་ཡོང་བསྡད་ཀྱི་འདུག་བ། རེད་དེ། ད་ལྟ་འདི་ག་རེ་ཟ་འདི་ཡོང་གི་འདུག་བ། འཕོ་བ་སྒྲུབ་འཇུག་སྐད་ཆ་ཅིག་བཤད་ཀྱི་ཡོད། ཉམས་ལེན་གྱི་ཐོག་ནས་གཟུགས་པོ་བརྗེ་པོ་ལོག་ཡ་ཅིག་དེ་ཚོ་ལ་ཨ་ནི་ཁྱེད་ག་རེ་བྱས་ནས་འདི་འབད་བརྩོན་བྱེད་དགོས་རེད་ཟེར་ན། འདི་བརྗེ་པོ་ལོག་ཐུབ་པ་ཡིན་ན་ཤེས་ཚད་དེ་དྲན་པ་མ་བརྗེད་པ་ཅིག་རང་འཇགས་བསྡད་ཐུབ་ཀྱི་ཡོད་རེད། མི་གཞན་དག་གི་གཟུགས་པོ་ལ་འཛུལ་བྱས། མི་རོ་དེ་འདྲ་ཡག་པོ་རག་ན་སྐྱོན་ཞེ་དྲག་མ་ཤོར་རྒྱུ། ད་འདི་ཉམས་ལེན་སྐད་ཆ་རེད་དེ། ཉམས་ལེན་མ་ཡིན་པའི་ཐོག་ནས་ཡོང་བསྡད་ཀྱི་འདུག་ཁ་ཤས་ཁ་ཤས། རྒྱ་གར་ནང་ལ་གཅིག་བྱུང་ཤག་བུ་མོ་ལོ་9་བྱས་པ་ཅིག་ཤི། ཨ་ནི། རྒྱལ་ས་ལ་བསྡད་མཁན་བུ་མོ་ཅིག་ཨ་ནི་ཤི། དེ་སྨན་ཁང་ལ་སྐྱེལ་གར་འགྲོ་དུས་ཙམ་ནས་ཡང་གྲོང་གསེབ་ལ་བསྡད་མཁན་བུ་མོ་ལོ་9་བྱས་པ་ཅིག་དེ་ཁ་ཐུག་ཤི་ནས་སྨན་ཁང་སླེབས་པ་ཁ་ཐུག་ཁེལ། འོ་དེ་འདྲས་ཅིག་ནས་རྗེས་མ་ཨ་ནི། རྒྱལ་སའི་བུ་མོ་དེ་ཤི། ཨ་ནི་གྲོང་གསེབ་བུ་མོ་དེ་ཚུར་དྲན་པ་གསོས། དྲན་པ་གསོས་ཡོང་དུས་ཙམ་ནས་ཨ་ནི་ཁོའི་ཤེས་པ་དེ་དེ་རེད། རྒྱལ་སའི་བུ་མོ་དེ་འཛུལ་ནས། ད་པཱ་ལགས་ཨ་མ་ལགས་ཚང་མ་རྦད་དེ་ལོགས་ཀ་རེད། ད་ཁོས་ངོས་འཛིན་བྱས་ནས། ད་དང་པོ་ཧ་མ་གོ་ཧ་མ་གོ་ཧ་མ་གོ་ཨ་ནི་གཞུག་ལ་ཨ་ནི་ཧ་གོ་ནས་ངོ་འཕྲོད་བྱས། ཨ་ནི་པ་ཕ་ཨ་མ་སྤུན་ཀྱག་ནང་མི་ཚང་མ་ངོས་འཛིན་བྱེད་དུས། དང་པོ་དེ་དོ་སྣང་སྤྲད་ཡ་དེ་ག་རེ་རེད་ཟེར་ན་ཨེམ་ཆི་ཁོས་ཀྱིས་ཨ་ནི། ད་པཱ་ལགས་ཨ་མ་ལགས་གཞན་དག་ཅིག་སླེབས་ཡོང་ར། གཟུགས་པོའི་པ་ཕ་ཨ་མ་སླེབས་ཡོང་ར། ད་དེ་འདྲའི་ལབ་ན་མ་གཏོགས་གཞན་ཐ་སྙད་སྦྱར་ཤེས་ཀྱི་མི་འདུག་གཟུགས་པོའི་པ་ཕ་ཨ་མ་སླེབས་ཡོང་དུས་མ་རེད་མ་རེད་ལབ་བསྡད་ཀྱི་ཡོད་རེད་བ། ཨ་ནི་ཨེམ་ཆི་གིས་ད་དང་པོ་ད་བདུན་ཕྲག་གཅིག་ཙམ་ཡང་སྟོང་པ་བཞག་སེམས་འཁྲུག་མེད་འགྲོ་སྤྲད་ནས་བརྡབས་ནས། གཞུག་གུ་ཨ་ནི་ཁོ་རང་མིང་ལོགས་ཀ་ལབ་ཡོད། ཨ་ནི་ཁྱེད་རང་ད་པཱ་ལགས་ཨ་མ་ལགས་དེ་འདྲ་ཡོད་ན་ཨ་ནི་ཁྱེད་རང་དེ་ཁ་བྱང་ཤེས་ཀྱི་ཨ་ནི་སློབ་གྲྭར་འགྲོ་ཡིན་ལབ་ད། འཛིན་གྲྭ་ག་ཚོད་ཡིན་ན་གཅིག་དྲུག་པ་ཡིན་ན་གཅིག་འགྲོ་ཡིན། ཨ་ནི་ཁ་བྱང་བྲིས་ཤེས་ཀྱི་ཡོད་ཟེར་བྲིས་ཡོང་མཐར་ཁོ་ར་ཁ་བྱང་། ཨ་ནི་མར་འགྲོ་ནས་ཕ་མ་ལ་བསྟན་དུས་ཙམ་ནས་གཟུགས་པོའི་ཕ་མ་ལ་བསྟན་ནས་ང་ཚོའི་བུ་མོ་སློབ་གྲྭ་ཁྱོན་འགྲོ་ཡོད་མ་རེད་ལབ་པ་རེད། བྱས་ཙང་ཁོ་འཕོ་བ་སྒྲུབ་འཇུག་ནང་བཞིན་ཆགས་འགྲོ་རོགས། ད་ཁ་ཐུག་འཛུལ་བཞག་དུས་ཙམ་ནས་ཡང་ཁོ་དྲན་པ་འདི་བསྡད་དེ་དེ་འདྲ་ཡོང་བསྡད་ཀྱི་འདུག་ད་སྐྱེ་བ་སྔ་ཕྱི་ལ་དྲན་པ་ཡོད་མ་རེད་ལབ་དགོས་རེད་དེ། ཨ་ནི་ཞིབ་ཚགས་པོ་སྐད་ཆ་བཤད་པ་ཡིན་ན། ད་ཐུན་མོང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་འདྲ་བ་ཡིན་ན་རེད་བ། ད་འདི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་མི་རྒྱུད་ཁོ་རང་ནས་ཚང་མ་ལ་ཀླད་པ་སྤུས་དག་ཞེ་པོ་ཅིག་ཡོད་ན་ཡང་ལབ་སྟངས་གཅིག་འདུག་ཨ། དེ་འདྲས་ནི་ལབ་ཐུབ་ཡ་ཁག་པོ། སྐྱབས་མགོན་རིན་པོ་ཆེ་སྐུ་མཆེད་ཚང་མ་སྐྱབས་མགོན་རིན་པོ་ཆེ་ནང་བཞིན་ལ་མི་འདུག་ཨ། དེ་འདྲས་ཅིག་གི་རིག་པ་ཅིག་འདུག་རེད་བ། དེ་འདྲས་ཀྱི་དྲན་པ་ཅིག་འདུག་དཔེ་ཐོ་རེ་ཁ་རེ་འདུག་ཨ། ད་དྲན་པ། འདི་ཀླད་པ་རྐྱང་རྐྱང་ཐོག་ནས་འགྲེལ་བཤད་རྒྱག་ཁག་པོ་རེད་བ། ད་ད་ལྟ་དཔེར་ན་དཔེ་དེ། ད་ད་ལྟའི་ང་ཚོའི་གི་ད་ལྟ་སོ་སོའི་ཤེས་ཡོན་ཆ་ཚང་མ་བཏང་དུས་སྐྱབས་མགོན་རིན་པོ་ཆེ་ཤེས་ཡོན་ཆ་ཚང་མགོ་ཚོས་ཀྱི་མི་འདུག་ད་མི་ཚེ་གཅིག་དེ་དཔེ་ཆའི་སྒང་ལ་རིགས་གཅིག་རྐང་འཛིན་བྱས་བསྡད་མཁན་དེ་ཚོས་གི་སྐྱབས་མགོན་རིན་པོ་ཆེ་དཔེར་ན་དགེ་ལུགས་ལབ་ན་འགྲིག་གི་རེད། ད་དཔེ་ཆ་མང་དྲགས་ནས་རེད་བ། ནང་པའི་ནང་ལོགས་ལ་དགེ་ལུགས་ཀྱི་དཔེ་ཆ་གི་ཐོག་ལ་རིགས་གཅིག་རྐང་འཛིན་མི་ཚེ་གཅིག་བྱས་བསྡད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་འཁྲིས་སླེབས་ཡོང་དུས་དཔེ་ཁ་གཏད་ཆོག་གི་མི་འདུག་སྐྱབས་མགོན་རིན་པོ་ཆེ་ལ། ད་འདི་ནང་བཞིན་ཅིག་ཡང་མི་ཚེ་གཅིག་དེ་སྒོམ་རྒྱག་ནས་ཕ་གི་ རིགས་གཅིག་རྐང་འཛིན་བྱས་དེ་ངས་ཅིག་སྒོམ་གྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་གཅོག་ཐུབ་ཀྱི་མི་འདུག་ད་ཡང་སྲིད་དོན་ཁོ་རང་ཁོ་རང་ལ་ཡང་ཆ་ཚང་ཞིག་ཡོད་རེད་བ། འཛིན་སྐྱོང་གི་སྡེ་ཚན་ནང་ལོགས་ལ། ཨོ་དེ་འདྲས་དེ་འདྲས་བྱས་ཏེ་ཧ་ལམ་མི་སྤུས་དག་ཅིག་གི་ཐུན་མོང་དུ་མཐོང་ཡས་དེ་ལས། མི་སྤུས་དག་ཅིག་གི་10་ཙམ་ཅིག་ཚུར་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བ། སྐྱབས་མགོན་རིན་པོ་ཆེ་ལ། འདི་ག་རེ་བྱས་ནས་ཡོང་བ་རེད། སྐྱེ་བ་སྔ་མ་དང་འབྲེལ་བ་ཡོད་རེད། ད་འདི་ཚང་མ་ལ། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ང་དྲན་གྱི་མི་འདུག་ད་ང་ཚོ་ཡོངས་གྲགས་གསུང་ཡ་ལ་སྐྱེ་བ་སྔ་མ་དང་དེ་འདྲའི་སྐད་དེ་ཡིན་པ་དང་དེ་འདྲའི་དྲན་གྱི་མི་འདུག་ཡིན་ནའི་མི་འདྲ་བ་དེ་ག་རེ་ཟེར་ན། མི་མང་པོ་གིས་ཤེས་ཁག་པོ་བྱས་དོན་དག་ཁ་ཤས། དཔེ་རིག་པ་ཡག་པོ་ང་ཡིན་ཟེར་མཁན་དེ་འདྲའི་གི་ལོ་མང་པོ་འགོར་ཡ་ཡི་དོན་དག་ཁ་ཤས་ངས་མགྱོགས་པོ་ཤེས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་བག་ཆགས་རེད་གསུང་གི་འདུག་ཨོ་དེ་འདྲའི་ཁྱད་པར་ཡོད་རེད། ཨ་ནི་དྲན་པ་བྱེད་གཅིག་ད་དེ་མིན་འགྲོ་དྲན་གྱི་འདུག་ང་ཚོ་དེ་དྲན་པ་དེ་ལ་ཁྱད་པར་འདུག་ཝེ་ཊར་དེ་ཚོ་གི་ཝེ་ཊར་དེ་སྐད་སྒྱུར་བྱས། དེ་ཚོ་གི་དྲན་པ་དེ་ཁ་ཐུག་དེ་ལ་ཡག་པོ་ཞེ་པོ་འདུག་མར་སླེབས་ཚར་དུས་ཡང་ཁོ་དྲན་པ་བརླག་ཚར་རོ། ག་རེ་ཟེར་ན་ཁོའི་འཕེན་པ་དེ་ཝེ་ཊར་ཡིན་ན་ཁ་ལག་དེ་ལེན་ཕར་སྤྲད་ཚར་ན་ཨ་ནི་ཁོའི་སེམས་ཤུགས་དེ་རྫོགས་ཚར་རོ། ད་གིན་འཕེན་པ་བཏང་བཞག་རྒྱུ་དེ། བྱས་ཙང་དེ་ལབ་དུས་ཙང་ནས་ང་ཚོ་སློབ་གྲྭ་ཡིན་ན་སློབ་སྦྱོང་བྱེད་མཁན་ཡིན་ནའི་མི་ཚེའི་མདུན་ལམ་ལ་བསམ་བློ་བཏང་ནས་སློབ་སྦྱོང་བྱེད་མཁན་དེ་དང་ཁ་ཐུག་རྒྱུགས་སྤྲོད་ལ་བསམ་བློ་བཏང་ནས་འདི་བྱེད་མཁན་གཉིས་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། རྒྱུགས་སྤྲོད་ལ་བསམ་བློ་བཏང་ནས་བྱེད་དེ་ནི་རྒྱུགས་སྤྲོད་ཚར་དུས་ཨ་ནི་ལྷོད་བཞག་རོ། ཨ་ནི་བརླག་འགྲོ་གི་རེད། དྲན་པ་མགྱོགས་པོ་བརྗེད་འགྲོ་གི་རེད། མི་ཚེ་རང་ལ་བེད་སྤྱོད་བྱེད་བསམ་བློ་བཏང་ནས་འདི་བྱས་པ་ཡིན་ན་དྲན་པ་འདི་བརྟན་པ་ཡོང་གི་རེད། བྱས་ཙང་དེའི་བཟོ་འདྲ་པོ་གཅིག་གིས་སྐྱེ་བ་སྔ་ཕྱི་ཡིད་ཆེས་ཡོད་དེ་ངན་གཅིག་གིས། ད་ལྟ་སློབ་སྦྱོང་བྱེད་བཞག་ཡས་དེ་སྐྱེ་བ་ནས་སྐྱེ་བ་བྱེད་ཡས་ཡིན་བསམ་པའི་བསམ་བློ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཏན་ཏན་སྐྱེ་བ་རྗེས་མ་སློབ་སྦྱོང་དེ་དྲན་ཡས་ལ་ཁྱད་པར་ཡོང་གི་རེད་དྲན་གྱི་འདུག་དེ་བྱས་དེ་འདྲ་བྱས་མ་འགྲོ། རྒན་ལགས་བཀའ་སྩལ་འདུག་ཟེར་བྱས་བལ་ཡུལ་ལ་ལྷ་སྐོར་ཅིག་གསུངས་སོང་ཨ། ཚེ་རིང་15། ཚེ་རིང་15་འདི་ཕ་ཇོ་ལྷ་བབས་ནང་སེམས་དུ་ཞུགས་པ་ཞིག་གི་རྣམ་ཐར་གསུངས་སོང་ཨ། ཚེ་རིང་15་ལ་ནི་འཕོ་བ་གྲོང་འཇུག་གི་གདམས་ངག་ཡོད་རེད་པས། ཕ་ཇོ་ཕུང་པོར་ཞུགས་པ་ར། ད་འདི་ལྟར་ཁོ་ཡང་ང་ཚོ་མི་གི་སྐད་ཆ་འདི་རང་བཤད་ཡ་མེད་རེད་བ། ཁོ་རང་ཚོ་ལ་གནས་སྟངས་ལོགས་ཀ་ཅིག་ཕུང་པོའི་གྲུབ་ཆ་དང་དེ་ཚོ་གནས་སྟངས་ལོགས་ཀ་ཅིག་གི་ཐོག་ནས་སྐད་ཆ་བཤད་དགོས་རེད་བ། ད་ལྟ་ད་གྲོང་འཇུག་སྐད་ཆ་བཤད་དུས་ང་ཚོ་ཤ་ཁྲག་གདོས་བཅས་ཀྱི་མི་ཡི་དབང་དུ་བྱས་ནས་སྐད་ཆ་དེ་བཤད་ཡོང་རེད་བ། མི་ལས་ཡོད་རེད། ད་ཡིན་ན་འདི་ངས་བརྟག་དཔྱད་བྱས་ནས་ད་ལྟ་གསལ་པོ་དེ་བྱེད་ཐུབ་མ་སོང་། ངེད་ཀྱི་ཨ་ཅག་གིས་ད་ལྟ་མི་འདི་རྩར་ཁྲིད་ངའི་ཨ་ཅག་རེད། ལྷ་འཛུལ་འདྲ་མི་འདྲ་འཛུལ་མཁན། ཨ་ཅག་གིས་ལབ་པ་ཡིན་ན་ཁོ་རང་ཚར་གཅིག་འགྲོ་ཡི་སྐབས་ལ་ཨ་ནི་མི་གསོན་པོ། ད་ང་ནམ་རྒྱུན་སྤྱི་ཚོགས་ནང་ལ་ཡིན་ན་གསོན་འདྲེ་ཟེར་ནས་མིང་བཏགས་ཀྱི་རེད། གསོན་འདྲེ་ཟེར་ན་སྡུག་ཅག་ཞེ་པོ་དེ་འདྲ་གང་ཡང་མ་རེད། ཁོ་གནས་སྟངས་དེ་སུ་ལས་ཡོང་སྲིད་པ་ཅིག་རེད། ལུས་ཕྲ་མོ་དེ་ང་ཚོ་ལ་ཡོད་རེད། བེད་སྤྱོད་བྱས་མ་བྱས་ཅིག་རེད་མ་གཏོགས། ད་གང་ལྟར་ཡང་འོ་དེ་འདྲ་ཅིག་འཛུལ་བྱས། མི་ཨ་ནི་དེ་ཡིན། སྐད་ཆ་བཤད་ཆ་ཚང་བྱས་རེད་བ། མི་གསོན་པོ་རེད། ད་ཨ་ཅག་འདི་འདྲ་འཛུལ་རེད་ད། ཨ་ནི་འཛུལ་ནས་ད་དེ་བྱས་ནས་ཨ་ནི་ལམ་སང་ཁོ་ཚོ་འབྲེལ་བ་ཡོད་ཡིན་ཙང་ཕ་ཇོ་མི་ཚང་དེ་ལ་ཕོན་བཏང་འདུག་ད་ལྟ་ཚུར་འཛུལ་ཡོང་དུས་ང་རི་སྒང་ལ་ཕྱིན་ནས་མར་ཡོང་ཡིན། ཧ་ཡོ་དཀའ་ལས་ཁག་སོང་དེ་འདྲའི་ལབ་འདུག་ཨ་ཅག་དེ་བུ་གཅིག་རེད་ཕར་འཛུལ་མཁན་དེ། དེ་ལབ་དུས་ཨ་ཅག་གིས་ལམ་སང་ཕ་གིའི་ནང་ལ་ཕོན་བཏང་དུས་ཨ་ནི་པཱ་ལགས་ག་པར་འདུག་ལབ་དུས་པཱ་ལགས་ད་གིན་རི་སྒང་ལ་ཕྱིན་བྱས་མར་ཡོང་ནས་ད་ལྟ་དཀའ་ལས་ཁག་ཉལ་བསྡད་ཤག་ལབ་སོང་། དེ་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ་འདྲ་ཅིག་ད་ཡང་དེ་རེས་ཙམ་གཉིས་ཙམ་ཡོད་པ་རྒྱུ་མཚན་དུ་བྱས་ནས། ཨ་ནི་ཏོག་ཙམ་མ་དགའ་ན་ཁོ་ཡི་གནོད་རེད་ཁོ་གསོན་འདྲེ་རེད་ཟེར་ནས་རྒྱ་གར་ནང་ལོགས་ལ་འདི་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་ཡོད་རེད། འདི་སྒང་ལ་ས་འདུ་བ་བ་འདི་ཚོས་ཀྱིས་ཨ་ནི་ཕར་སོ་སོ་མ་དགའ་ས་འདི་ཚོ་ལ་འདི་བྱས་བྱས་འདི་གསོན་འདྲེ་རེད་ལབ་དཀའ་ངལ་ཞེ་པོ་ཡོང་བསྡད་ཀྱི་ཡོད། ང་ཚོ་ཚད་ལས་བརྒལ་འགྲོ་གི་འདུག་ཅིག་ཡོད་རེད་ལབ་དུས་ཡང་ཚང་མ་རྣམ་རྟོག་བྱེད། ཡང་འདི་རྣམ་རྟོག་རེད་ལབ་དུས་ཡང་ཁྱོན་ནས་མེད་མཁན་བཟོས་ཡོད་རེད། འདི་དངོས་གནས་བྱས་ན་གསོན་འདྲེ་འདི་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ཤེས་པའི་རྣམ་གཞག་ལོགས་སུ་ཡོད་པ་འདི་གསལ་པོ་ཆགས་ས་རེད་བ། ཆགས་ཐུབ་ས་རེད་བ།